རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་ག་རེ་ག་རེ་འགྲོ་ཡོད་རེད་ཟེར་དུས། ད་ཅིག་མི་ལ་གནོད་པ་བྱེད་ཡ་དང་མི་ལ་ཁོང་ཁྲོ་ཟ་ཡ་དེ་ཚོ་ཚང་མ་དེ་གཙོ་ཆེ་ཤོས་དེ། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་། ཨ་ནི་རྒྱུ་ཁོང་ཁྲོ་བསགས་པ་ལ་བརྟེན་ནས་དེ་ཡི་འབྲས་བུ་དེ་ལ་ག་རེ་ག་རེ་ཡོང་གི་ཡོད། མཐོང་ཆོས་སུ་གྱུར་པའི་ཉེས་དམིགས་དང་། མཐོང་ཆོས་སུ་མ་གྱུར་པའི་ཉེས་དམིགས་ལ་སོགས་པ་དེ་ཚོ་བྱུང་གི་ཡོད་པའི་གནས་སྟངས་དེ་མ་ཤེས་པའི་དབང་གིས་དེ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་འདྲ་གི་གནས་སྟངས་དེ་ཡག་པོ་ཅིག་ཤེས་པ་ཡིན་ན། སོ་སོ་གཞན་ལ་ཡང་གནོད་འཚེ་ལ་སོགས་པ་བྱེད་པ་དང་། སེམས་ཅན་གྱི་སྲོག་གཅོད་པ་ལ་སོགས་པ་ཡང་བྱེད་ཀྱི་མ་རེད་ལ། སོ་སོ་ཁོང་ཁྲོ་ཟ་ཡ་དང་དེ་ཚོ་ཡང་དེ་ནི་དེ་འདྲ་གི་ཤུགས་ཆེན་པོ་དང་དེ་འདྲ་ཡོང་གི་མ་རེད། འོ་དེ་འདྲ་ཅིག་བཤད་སོང་། འདི་ནི་ཡང་གཅིག་ག་རེ་གསུངས་སོང་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཁོང་ཁྲོ་སྐྱེ་ཡོང་པའི་སྐབས་ལ། ཨ་ནི་ག་རེ་རེད་ཟེར་དུས། སོ་སོ་ལ་སོ་སོ་གི་གཉེན་ཉེ་ཚན་ལ་ཡང་ཆགས་པའི་དབང་གིས་གཙོ་བོ་ཡོང་གི་ཡོད་སོང་ཙང་། ཁོང་ཁྲོ་སྐྱེ་ས་གི་གཉེན་ཉེ་ཚན་གི་དང་སོ་སོ་དང་སོ་སོ་གི་གཉེན་ཉེ་ཚན་ལ་མི་གཞན་དག་གིས་གནོད་པ་བྱེད་པ་ལ་སོགས་པ་དེ་འདྲ་བྱུང་བའི་ཚེ་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡོང་གི་ཡོད་རེད། དེ་ག་རེ་བྱས་རེད་ཟེར་ན། གཙོ་ཆེ་ཤོས་དེ་དེ་དག་ལ་ཆགས་ཞེན་ཤུགས་ཆེན་པོ་ཡོད་པའི་དབང་གིས་ཡོང་གི་ཡོད་སོང་ཙང་། ཨ་ནི་དེ་དག་ལ་དམིགས་པའི་ཆགས་ཞེན་དེ་དེ་ནས་འགོག་ཐབས་བྱེད་དགོས་ཀྱི་ཡོད་རེད། དཔེར་ན། མེ་འབར་ས་དེ་ག་རེ་ལ་འབར་གྱི་ཡོད་རེད་ཟེར། རྩྭ་དང་ཤིང་ལ་སོགས་པ་ལ་འབར་གྱི་ཡོད་རེད། དཔེར་ན་ཁང་པ་ཅིག་མེ་གིས་ཚིག་ཡོང་པ་ཡིན་ན། ཁང་པ་གཞན་དང་གཞན་དག་ལ་ཡང་མེ་མ་ཡོང་བ། མེ་གིས་མ་ཚིག་པའི་ཆེད་དུ། དེ་ལ་ཡང་ཤིང་དང་རྩྭ་དང་དེ་འདྲའི་ག་རེ་ཡོད་པ་ཡིན་ན་དེ་ཚོ་ཕན་ཚུན་གཡུག་དགོས་ཀྱི་ཡོད་རེད། དེ་ཚོ་གཡུག་པ་ཡིན་ན་ཁང་པ་གཞན་དག་དེ་ནི་འོ་དེ་ནི་དེ་འདྲའི་ཚིག་ཤོར་གི་མ་རེད། འོ་ད་དེ་འདྲའི་དེ་སྲུང་ཐབས་བྱེད་པའི་ཆེད་དུ་མེ་གང་འབར་ས་གི་གཞི་ཤིང་དང་རྩྭ་དེ་ཚོ་ག་རེ་ཡོད་མེད་དེ་ཚོ་ལྟ་ནས་དེ་ཚོ་ཕན་ཚུན་འོ་དེ་ནི་རྒྱང་རིང་པོ་ལ་ཕར་གཡུག་ཐུབ་པ་ཡིན་ན། ཨ་ནི་མེ་འབར་ས་གི་གཞི་དེ་ཡོད་མ་རེད་པ། དཔེ་དེ་ནང་བཞིན་གྱི་སོ་སོ་ཁོང་ཁྲོ་སྐྱེ་བའི་སྐབས་ལ་ཁོང་ཁྲོ་སྐྱེ་ས་གི་གཞི་གཙོ་བོ་གཅིག་ག་རེ་རེད། ང་ཚོ་སོ་སོ་གི་གཉེན་ཉེ་ཚན་ལ་སོགས་པ་དེ་ཚོ་ལ་གཞན་དག་གིས་གནོད་པ་བྱེད་འོང་དུས་སྒང་ལ་ཁོང་ཁྲོ་དེ་སྐྱེ་གི་ཡོད་རེད། དེ་ཁོང་ཁྲོ་སྐྱེ་དགོས་ཡ་གི་གཙོ་བོ་དེ་ཡང་ག་རེ་བྱས་རེད་ཟེར་དུས་སྒང་ལ་ཡང་། དེ་དག་ལ་དམིགས་པའི་ཆགས་ཞེན་དེ་ཤུགས་ཆེན་པོ་ཡོད་སོང་ཙང་། དེ་དག་ལ་གནོད་པ་བྱེད་འོང་དུས་སྒང་ལ་ཁོང་ཁྲོ་ལས་སླ་བོའི་ཐོག་ནས་སྐྱེ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ལ་ཆགས་ཞེན་ལྡོག་ཐབས་བྱེད་དགོས་རེད་ཟེར་ཡ་འགྲོ། ཨ་ནི་དེ་འདྲ་གི་ཆགས་ཞེན་ལྡོག་ཐབས་མ་བྱས་པ་ཡིན་ན་ག་རེ་རེད་ཟེར། ཉེས་པ་ཤུགས་ཆེན་པོ་བསགས་ནས་དེ་ལ་བརྟེན་ནས་ཨ་ནི་སོ་སོ་སྡུག་བསྔལ་ཤུགས་ཆེན་པོ་མྱོང་གི་ཡོད་རེད། འོ་སྡུག་བསྔལ་རགས་པའི་དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་འདྲའི་མྱོང་གི་བྱེད་ཀྱི་རེད། དེ་འདྲ་ཟེར་འོང་དུས། ད་གཉེན་ཉེ་ཚན་ལ་སོགས་པ་ལ་ང་ཚོ་བྲལ་ཡ་ཟེར་ཡ་དེ་དང་དེ། དེ་དང་དེ་ལ་ཡ་དེ་ནི་ཆགས་ཞེན་ལྡོག་ཟེར་ཡ་དེ་དང་དེ་ལ་ཡ་ཁ་བྲལ་ཟེར་ཡ་དེ་ཧ་ཅང་གི་དེ་དཔེ་དཀའ་ངལ་ཆེན་པོ་ཅིག་རེད། སྡུག་བསྔལ་ཆེན་པོ་ཅིག་རེད་ལབ་པ་ཡིན་ན། དེ་འདྲའི་སྡུག་བསྔལ་ཆུང་ཆུང་ཅིག་མ་བཟོད་པ་ཡིན་ན། ཨ་ནི་སྡུག་བསྔལ་ཆེན་པོ་ཡོང་བའི་སྐབས་ལ་དེ་ལས་ཀྱང་བཟོད་ཀྱི་མ་རེད། དཔེར་ན་ཡང་ད་ལྟ་དེ་འདྲའི་སྡུག་བསྔལ་ཆེན་པོ་ཅིག་ཆུང་ཆུང་ཅིག་ལ་སོ་སོ་བཟོད་བསྲན་བྱས་ནས། ཨ་ནི་མ་འོངས་པ་སོ་སོ་དམྱལ་བ་ལ་སོགས་པའི་སྡུག་བསྔལ་ཆེན་པོ་ཅིག་མྱོང་མི་དགོས་པ་ཆགས་ན། དེ་ལྟར་དེ་བྱེད་འོས་པ་ཅིག་རེད། དཔེར་ན་མིའི་སྲོག་ཐོག་བཏང་ཡག་གི་ཆད་པ་ཉེས་པ་དེ་འདྲའི་ཕོག་ས་གི་མི་ཅིག་ཡིན་པ་ཡིན་ན། ཨ་ནི་ཐ་མ་དེ་ལ་ཡང་དེ་ནི་ཁོ་གི་ལག་པ་དེ་བཅད་གི་ཡིན། ཡང་ན་རྐང་པ་དེ་བཅད་གི་ཡིན། སྲོག་ཐོག་བཏང་གི་མེད་ལབ་པ་ཡིན་ན། ད་དགའ་བཞིན་སྤྲོ་བཞིན་དུ་དཔེ། སྤྱིར་བཏང་གི་ཆ་ནས་ལག་པ་དང་ཡན་ལག་དང་ཉིང་ལག་བཅད་པ་ཡིན་ན་དཔེ་མི་སྲིད་སྡུག་བསྔལ་ཡོད་རེད་པ། ཡིན་ན་ཡང་སྡུག་བསྔལ་ཆེན་པོ་སྲོག་ཐོག་གི་ཆད་པ་དེ་བཏགས་པའི་ཆེད་དུ་ཡན་ལག་དང་ཉིང་ལག་གང་ཡང་རུང་བ། རྐང་པ་དང་ལག་པ་གང་ཡང་རུང་བ་ཅིག་བཅད་ནས་དེ་གི་སྲོག་ཐོག་བཏང་གི་མེད་ལབ་པ་ཡིན་ན། ཁོ་དང་ལེན་གྱི་ཐོག་ནས་བཅད་བཅུག་གི་རེད་པ། འོ་ད་དེ་ནང་བཞིན་སྡུག་བསྔལ་ཆུང་ཙག་ཆུང་ཙག་བློས་བཏང་བྱེད་ཐུབ་དགོས་ཀྱི་རེད། བཟོད་བསྲན་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་སྡུག་བསྔལ་ཆེན་པོ་ཆེན་པོ་མྱོང་ཡག་གི་འོ་དེ་འདྲ་གི་ལས་དེ་ཚོ་མ་བསགས་པ་ལ་ཕན་གྱི་རེད་ཟེར། འོ་ད་དེ་འདྲ་ཡིན་འདུག་ད་ག་ནང་བཞིན་གྱི་ད་ལྟ་གི་ད་འདི་ང་ཚོ་གནས་སྐབས་ཀྱི་ཅིག་ན་ཚ་ལ་སོགས་པ་དང་དེ་འདྲ་གི་སྡུག་བསྔལ་ཆུང་ཙག་ཆུང་ཙག་ཅིག་མ་བཟོད་པ་ཡིན་ན། ད་སྡུག་བསྔལ་ཆེན་པོ་དམྱལ་བའི་སྡུག་བསྔལ་ལ་སོགས་པ་མི་བཟོད་པའི་སྡུག་བསྔལ་དེ་འདྲ་ཡིན་སོང་ཙང་། འོ་དེ་ནི་དེ་ཚོ་དེ་ནི་མྱོང་ཡག་གི་རྒྱུ་གཙོ་བོ་ཁོང་ཁྲོ་དེ་དེ་ངེས་པར་དུ་དགག་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར་འགྲོ། འོ་དེ་རེད། འོ་ད་དེ་ཁ་སང་འགྲོ་ཡ་དེ་ད་དེ་འདྲ་ཅིག་རེད། སྡོམ་འགྲོ་བརྒྱབ་ནས་ཞུས་ན། ད་དེ་རིང་ང་ཚོ་249ཤོག་གྲངས། སྔ་མ་ནས་ད་ལྟ་འདི་ནང་ལ་བལྟས་འདུག་ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་། ད་ལྟ་ཙམ་དུ་མ་ཟད་པའི་སྐྱེ་བ་སྔ་མ་རྣམས་སུ་ཡང་མིའི་སྐྱེ་བ་ལེན་པ་ལ་གྲངས་ཀ་ལས་འདས་པ་རེད་ད། གྲངས་ཀ་རྒྱབ་ཐུབ་ཡ་ཡོད་མ་རེད་ཟེར། གྲངས་ལས་འདས་པ་ཟེར་དུས་གྲངས་ཀ་ལས་འདས་པ་རེད། ད་ག་ནང་བཞིན་གྱི་དམྱལ་བ་སྐྱེ་བ་དང་ཡི་དྭགས་ལ་སྐྱེ་བ་དུད་འགྲོ་ལ་སྐྱེ་བ་ལྷ་ལ་སྐྱེ་བ་ལེན་པ་གྲངས་ཀ་ལས་འདས་པ་རེད། ད་དཔེ་ཁྱོན་ནས་གྲངས་ཀ་བརྩི་མ་ཐུབ་པ་དེ་འདྲ་ཅིག་སྐྱེ་བ་ལེན་ཡོད་རེད། དེ་སྐྱེ་བ་ལེན་ཡོད་རེད། དེའི་སྐབས་སུ་བྱ་བ་བྱས་ཡོད་རེད། ང་ཚོ་ད་ལྟའི་གནས་སྐབས་ཀྱི་བྱེད་སྟངས་ཚང་མ་འཇིག་རྟེན་གྱི་བྱ་བ་ཚང་མ་དེ་དེའི་སྐབས་ལ་ཁོ་བྱེད་ཡ་ལ་དེ་ནི་ཚོད་ཡོད་མ་རེད། ཡིན་ན་ཡང་ད་ལྟའི་གནས་སྐབས་ལ་ཅིག་རང་གི་དོན་ཡ་ཅིག་སྤུས་དག་པོ་ཅིག་ཡང་མ་འགྲུབ་པ། གཞན་གྱི་དོན་དག་ད་ག་འགྲུབ་ན་ག་འགྲུབ་རེད། སོ་སོ་གི་དོན་དག་ཡ་ཅིག་མཐར་ཕྱིན་པ་འདྲ་བོ་ཅིག་སྤུས་དག་པོ་འདྲ་བོ་ད་ལྟའི་གནས་སྐབས་ལ་ལྟ་ས་ཡོད་པ་འདྲ་བོ་ཅིག་ཅི་ག་གེ་ཅིག་འགྲུབ་མི་འདུག་ཨ་ཟེར། འོ་ད་དེ། འདི་འདོད་པའི་དོན་དུ་བསྲེག་ལ་སོགས། དམྱལ་བར་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་དང་ནི། གཞན་གྱི་དོན་ཡང་མ་བྱས་སོ། དེ་རེད་དེ། འོ་དེ་ནི་སོ་སོ་གི་དེ་ནི་འདོད་པའི་དོན་ཕྱིན་ཅི་ལོག་གི་འདོད་པའི་དབང་དུ་སོང་བའི་འོ་དེ་ནི་གཅིག་པས་སོ་སོ་གི་བསྲེག་ལ་ལུས་ལ་དེ་ནི་མེ་སྲེག་བཏང་བ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡང་མྱོང་ཡོད་རེད་ལ། དཀའ་ལས་དཔག་ཏུ་མེད་པ་བརྒྱབ་པ་ལས་ཀ་དཔེ་གྲངས་མེད་པ་བྱས་ཡོད་རེད། ད་ག་ནང་བཞིན་གྱི་སྐྱེ་བ་ཡིན་ན་དམྱལ་བ་ལ་སོགས་པའི་ད་གིན་ཟེར་བ་ནང་བཞིན་དེ་འདྲའི་མང་པོ་ལེན་ཡོད་རེད། དེ་ཡིན་ན་ཡང་སོ་སོ་གི་དོན་དག་ཡང་ཏག་ཏག་ཅིག་འགྲུབ་མི་འདུག་གཞན་གྱི་དོན་དག་ཡང་འགྲུབ་མི་འདུག་ད་འདི་ཡིན་ན་ཡང་སོ་སོའི་སྡུག་བསྔལ་མྱངས་དང་མྱོང་བཞིན་པ། འོ་ཅིག་དཔེ་ཅིག་ལས་ཀ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཚར་ཡ་རྫོགས་ཡ་མེད་པ་དེ་འདྲའི་འདྲ་བོ་ཅིག་བྱས་ནས་མི་ཚེ་འདྲ་བོ་དེ་རྫོགས་འགྲོ་གི་འདུག་ཨ། འོ་དེ་གསུང་གི་རེད། ད་དེའི་འོག་ཏུ་ལ་ད་ལྟའི་སྐད་ཅིག་བཟོད་པར་བྱས་ནས་འགྲོ་བ་མཐའ་དག་གི་དོན་སྒྲུབ་པ་ལ་དགའ་བར་རིགས་པ། ད་ལྟའི་གནས་སྐབས་ལ་སོ་སོའི་དེ་འདྲའི་གི་དེ་ཚེ་དཀའ་ངལ་དང་ཅིག་གཞན་དག་གི་གནོད་པ་བྱེད་པ་ལ་དེ་ནི་སོ་སོའི་དཀའ་ངལ་དང་དེ་ནི་འོ་དེ་འདྲ་ཡོང་པ་ཡིན་ན་དེ་ཚོ་ལ་དེ་ཚེ་བཟོད་པ་སྒོམ་ཐུབ་པ་ཡིན་ན། ད་དེ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་དོན་དག་ཡང་དེ་ལ་བརྟེན་ནས་འགྲུབ་ཀྱི་རེད་ལ། འགྲོ་བ་སེམས་ཅན་གྱི་དོན་དག་ཡང་དེ་སྒྲུབ་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་ལ་ངེས་པར་དུ་སོ་སོ་དགའ་བའི་ཐོག་ནས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད་ཟེར་དེ་རེད། འདི་ནི་དེ་ཙམ་གནོད་མིན་ལ། ཚེ་འདི་གི་ཐོག་ནས་ང་ཚོ་ལ་གནོད་པ་ཅིག་ང་ལ་གནོད་པ་བྱས་སོང་། ང་ལ་སྡུག་བསྔལ་སྐྱེས་སོང་། ང་ལ་ཅིག་དཀའ་ངལ་ཡོང་སོང་ཟེར་ཡ་དེ་ཚོ་དེ་ང་ཚོ་ཡང་སྡུག་བསྔལ་ཆེན་པོ་དང་དམྱལ་བའི་སྡུག་བསྔལ་ལ་སོགས་པ་ལ་ལྟོས་ན་གནོད་པ་ཆུང་ཆུང་རེད། སྡུག་བསྔལ་ཆུང་ཆུང་རེད། འདི་ནི་དེ་ཙམ་གནོད་མིན་ལ། དོན་ཆེ་དག་ཀྱང་འགྲུབ་འགྱུར་བས། འདི་ཚེ་འདིའི་གི་དེ་འདྲའི་གནོད་པ་དང་སོ་སོ་ལ་དཀའ་ངལ་དེ་ཚོ་ལ་ཡང་བཟོད་པ་སྒོམ་ཐུབ་པ་ཡིན་ན། ཁོང་ཁྲོ་མ་སྐྱེ་བ་ཅིག་བཟོད་པ་སྒོམ་ཐུབ་པ་ཡིན་ན་དོན་དག་ཆེན་པོ་འགྲུབ་ཡག་གི་རྒྱུ་འགྲོ་ཡ་དེ་འདྲ་ཡོང་གི་རེད། དོན་ཆེ་དག་ཀྱང་འགྲུབ་འགྱུར་བས། འགྲུབ་འགྱུར་བས་རྒྱུ་མཚན། འགྲོ་བའི་གནོད་སེལ་སྡུག་བསྔལ་ལ། འགྲོ་བ་སེམས་ཅན་གྱིས་སོ་སོ་ལ་གནོད་པ་བྱས་པ་ཡིན་ན་དེ་ལ་ཕར་ཁོང་ཁྲོ་མ་བསྟེན་པ་བྱས། ཁོ་ཚོ་ལ་ཡང་དེ་ནི་ཅིག་ཁོ་ཚོ་ལ་གནོད་པ་དང་སྡུག་བསྔལ་ག་རེ་ཡོད་པ་ན་དེ་སྐྱོབ་ཐབས་ཀྱི་ཐོག་ལ་ཡང་འབད་རྩོལ་བྱས་པ་ཡིན་ན། དགའ་བ་འབའ་ཞིག་འདིར་བྱ་རིགས། བྱས་ཙང་འོ་སོ་སོ་གི་དེ་དང་དེ་ལ་ཡང་དེ་ནི་དེ་དག་གི་རྒྱུད་ལ་ཡང་དགའ་བ་སྐྱེ་བ། འོ་དེ་ཚོ་ཚེ་འདི་གི་ཐོག་ནས་སོ་སོ་གི་དེ་ཚོ་གི་བྱ་བ་དེ་ཚོ་བྱེད་རིགས་པ་ཅིག་དང་བྱས་ན་འགྲིག་པ་ཅིག་རེད། ངེས་པར་དུ་བྱེད་དགོས་པ་ཅིག་རེད། སེམས་ཅན་ལ་དགའ་བ་སྐྱེ་བ། སེམས་ཅན་གྱི་སྡུག་བསྔལ་སེལ་ཐབས་བྱེད་པ། སེམས་ཅན་ལ་མ་དགའ་བ་མ་ཡོང་བ། སོ་སོ་གི་རྒྱུད་ལ་ཡིན་ན་ཁོང་ཁྲོ་མ་ཡོང་བ། འོ་དེ་ནི་ད་ལྟའི་གནས་སྐབས་ལ་སྡུག་བསྔལ་ཆུང་ཙག་ཆུང་ཙག་ལ་བཟོད་པ་སྒོམ་ཡ་དེ་ཚོ་དེ་གི་ལས་ཀ་དེ་ཚོ་ངེས་པར་དུ་བྱེད་རིགས་པ་ཅིག་དང་། འོ་བྱས་ན་རང་གཞན་ཚང་མ་ལ་ཕན་ཐོགས་ཡོང་བ་ཅིག་རེད། ང་ཚོ་ག་རེ་རེད། ང་བདེ་བ་འདོད་ཀྱི་འདུག་ཟེར་ཏེ་གཞན་ལ་གནོད་པ་སྐྱེལ་བཞག་དགོས་རེད་བ། འོ་དེ་ཡིན་པ་ཡིན་ན་ཁྱོད་ནི་ད་སོ་སོ་ང་སྐྱིད་པོ་དགོས་ཀྱི་འདུག་ཟེར་ན་གཞན་ལ་གནོད་པ་སྐྱེལ་བཞག་པ་ཡིན་ན། ད་ག་རེ་རེད། སོ་སོ་བདེ་བ་འདོད་ཁི་འདོད་ཁི་འདོད་ཁི་ལ་བྱེད་ཀྱི་སྡུག་བསྔལ་གྱི་རྒྱུ་དེ་སྒྲུབ་བཞག་དེ། འདོད་ཡ་བདེ་བ་འདོད་བྱེད་སྟངས་ལག་ལེན་དངོས་སུ་ལས་ཀ་དངོས་སུ་བྱེད་འོང་དུས་སྒང་ལ། སྡུག་བསྔལ་གྱི་རྒྱུ་དེ་ཏག་ཏག་ཅིག་སྒྲུབ་འོང་དུས་སྒང་ལ་དེ་ནི། ཁོ། སོ་སོ་ལ་སྡུག་བསྔལ་དང་དཀའ་ངལ་ཡོང་ཡ་ཅིག་མ་གཏོགས་བདེ་བ་གང་འདོད་ཆགས་ཀྱི་བདེ་བ་དེ་ཡོང་ཐུབ་ཀྱི་ཡོད་མ་རེད་བ། འོ་དེ། ད་ང་དང་ང་ཞེས་བྱ་བའི་གང་ཟག་གི་བྱེད་སྟངས་ཚང་མ་འདི་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནས་གསུམ་པ་བདག་གིས་དགྲ་ལ་ལེགས་པ་བྱས་པ་ལ་ཁྲོ་བ་དགག་པ། ཡང་མི་གཞན་དག་ཡིན་ན་རེད། དེ་འདྲའི་འདྲ་བོ་སོ་སོ་མ་དགའ་ས་གི་མི་གཅིག་ལ་མི་གཞན་དག་གིས་རོགས་པ་བྱས། ཁོ་ལ་ཡ་ཡག་པོ་བྱས་ཏེ་འོང་དུས་སྒང་ལ་ཡང་ང་ཚོ་སེམས་ལ་ཡ་མ་དགའ་བ་སླེབས་ཡོད་རེད་བ། ཁོང་ཁྲོ་སྐྱེ་གི་ཡོད་རེད་བ། འོ་དེ་འགྲིག་གི་ཡོད་མ་རེད་ཟེར་བ་རེད། དེ་ལ་གསུམ་འདུག་དགྲ་ལ་བསྟོད་པ་དང་གྲགས་པ་སྒྲུབ་པ་ལ་མི་བཟོད་པ་སྤངས་པ། དགྲ་ལ་བསྟོད་ར་བཏང་མཁན་ཡོད་པ་ཡིན་ན་དེ་ལ་མི་བཟོད་པ་བྱེད་ཀྱི་ཡོད་མ་རེད། དགྲ་ལ་དེ་འདུག་བསྟོད་པ་དང་། བསྟོད་པ་དང་དེ་ནས་གྲགས་པ་སྒྲུབ་པ་ལ་མི་བཟོད་པ་སྤང་དགོས་ཀྱི་རེད། མི་བཟོད་པ་མ་བྱེད། ཁྱེད་རང་དེ་ལ་མི་བཟོད་པ་བྱེད་བསྡད་པ་ཡིན་ན་ཕར་ཕྱོགས་དེ་ལ་ནི་གནོད་གི་མ་རེད། ཁྱེད་རང་ལ་ནི་དཔེ་མི་སྲིད་གནོད་གི་རེད་ལབ་དགོས་དེ། བདེ་བ་སྒྲུབ་པ་ལ་མི་བཟོད་པ་སྤངས་པ། ཡང་སོ་སོ་གི་མ་དགའ་ས་གི་མི་དེ་ལ་བདེ་བ་སྒྲུབ་པ། ཁོ་ལ་ནོར་ལོངས་སྤྱོད་བྱིན་ནས་ཁོ་ལ་ཡང་དེ་ནས་བདེ་པོ་སྐྱིད་པོ་ཡོང་ཡག་གི་ཐབས་ལམ་བྱེད་མཁན་ཅིག་ཡོད་པ་ཡིན་ན་ཡང་མ་དགའ་བ་སྐྱེ་དགོས་རེད། འོ་དེ་འདྲ་ཡང་བྱེད་ཀྱི་ཡོད་མ་རེད། རྙེད་པ་སྒྲུབ་པ་ལ་མི་བཟོད་པ་སྤང་བའོ། འོ་ཁོ་ཅིག་ནོར་ལོངས་སྤྱོད་ཆེན་པོ་ཆགས་པ་ལ་ཡིན། འོ་ཡང་སོ་སོ་མི་བཟོད་པ་སྐྱེ་དགོས་རེད། དེ་ཚོ་སྤང་དགོས། དང་པོ་དགྲ་ལ་བསྟོད་པ་དང་གྲགས་པ་སྒྲུབ་པ་ལ་མི་བཟོད་པ་སྤང་བ་ལ་གཉིས་འདུག་རང་བདེ་བའི་རྒྱུ་ཡིན་པས་འདོད་རིགས་པ། བྱས་ཙང་དགྲ་ལ་བསྟོད་པ་བྱས། དགྲ་ལ་ཡག་པོ་བྱུང་། དགྲ་ལ་དེ་ནས་སྙན་པ་དང་འོ་གྲགས་པ་བྱུང་བ་ཡིན་ན་སོ་སོ་གི་དེ་ལ་མི་བཟོད་པ་དེ་སྤངས་ནས་བཟོད་པ་བསྟེན་བཞག་པ་ཡིན་ན། དེ་གི་རྐྱེན་གྱིས་སོ་སོ་ལ་བདེ་བ་ཡོང་གི་རེད། གནས་སྐབས་ཀྱི་ཐོག་ནས་སོ་སོ་དེ་ལ་མ་དགའ་བ་མ་བྱས་པ་ཡིན་ན་སོ་སོ་གི་སེམས་འཁྲུག་གི་མ་རེད། སོ་སོ་གི་སེམས་ཞི་བདེ་ལ་གནས་ཐུབ་ཀྱི་རེད་བ། སོ་སོ་གི་སེམས་ག་ཚོད་ཞི་བདེ་ལ་གནས་ཐུབ་པ་ན་སོ་སོ་གི་འཕྲོད་བསྟེན་ལ་ཕན་འགྲོ་གི་རེད་བ། ཕར་ཕྱོགས་དེ་ལ་མི་གིས་བསྟོད་ར་བཏང་གི་འདུག་ཟེར་སོ་སོ་འདི་ནས་ཁོང་ཁྲོ་ལངས་ནས་བསྡད་དེ། མི་གིས་ནི་ཁོ་ལ་བསྟོད་ར་བཏང་ཡ་མཚམས་བཞག་གི་མ་རེད། ཨ་ལས་ངས་ཁོ་ལ་བསྟོད་ར་བཏང་ན་ཁོ་དགའ་གི་མི་འདུག་ངས་དེ་བསྟོད་ར་བཏང་གི་མེད་ཟེར་ནས་ཁོ་མཚམས་ནི་བཞག་གི་མ་རེད་བ་ཡ། ཁོ་རང་ཁོ་ལ་དགའ་གི་ཡོད་སོང་ཙང་ཁོ་བསྟོད་ར་བཏང་གི་རེད། བསྟོད་ར་བཏང་དུས་ག་ལ་སོ་སོ་དེ་མི་བཟོད་པ་མེད་པ་བྱས་ནས་དེ་སེམས་བརྟན་པོ་བྱས་ནས་བསྡད་བཞག་པ་ཡིན་ན། སོ་སོ་གི་སེམས་རྒྱུད་འཁྲུག་མི་དགོས། སེམས་ཀྱི་ཞི་བདེ་འཕྲོ་བརླག་བཏང་མི་དགོས་པ། འཕྲོད་བསྟེན་ལ་མ་གནོད་པ་ཚང་མ་ཡོང་གི་རེད་བ། འོ་དེ་རེད། རང་གི་བདེ་བའི་རྒྱུ་ཡིན་པས་འདོད་རིགས་པ། གཞན་བདེ་བའི་རྒྱུ་ཡིན་པས་མི་འདོད་པ་མི་རིགས་པའོ། འོ་དེ། དེ་ཕར་ཕྱོགས་དེ་ལ་བསྟོད་ར་བཏང་དེ་འདྲ་བྱས་ན་ཁོ་ལ་ཡང་བདེ་བ་ཡོང་གི་རེད། འོ་དེ་ཡིན་དུས་གང་ལ་དེ་ལ་མི་འདོད་པ་བྱེད་རྒྱུ་ཡོད་མ་རེད། དེ་རེད། དང་པོ་ནི་རང་བདེ་བའི་རྒྱུ་ཡིན་པས་འདོད་རིགས་པ། འོ་དེ་རེད། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གཞན་འདི་ག་རེ་ཟེར་ན་སོ་སོ་མ་དགའ་ས་གི་དགྲ་དེ་ལ། མི་གཞན་དག་གིས་ཁོ་གི་ཡོན་ཏན་བརྗོད། ཁོ་ལ་བསྟོད་ར་བཏང་བ་དེའི་ཚེ་ལ་བར། གཞན་གྱི་ཡོན་ཏན་ལྡན་བསྟོད་ནས། གལ་ཏེ་དགའ་བའི་བདེ་ཐོབ་ན། འོ། གཞན་སོ་སོ་གི་མ་དགའ་ས་གི་མི་དེ་ལ་མི་གཞན་དག་གིས་ཁོ་གི་ཡོན་ཏན་བརྗོད། འོ་ཁོ་ལ་ཡང་བསྟོད་ར་བཏང་། དེ་འདྲ་བྱེད་པའི་སྐབས་ལ་བསྟོད་ར་བཏང་ས་གི་ཡུལ་ང་མ་དགའ་ས་གི་མི་དེ་ཡང་ཁོ་གི་སེམས་ལ་ཡང་བདེ་བ་སླེབས་གི་རེད། ཁོ་བསྟོད་ར་བཏང་མཁན་གི་མི་དེ་ལ་སེམས་ལ་ཡང་ཁོ་རང་ལ་བདེ་པོ་དང་སྐྱིད་པོ་ཡོད་པའི་ཐོག་ནས་ཁོ་ལ་བསྟོད་ར་བཏང་གི་ཡོད་རེད་བ། གལ་ཏེ་དགའ་བའི་བདེ་ཐོབ་ན། དེ་བདེ་བ་སྐྱེ་གི་ཡོད་རེད། དེ་སྐྱེ་འོ་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅིའི་ཕྱིར་དེ་ལྟར་དགའ་མི་བྱེད། ང་ཚོ་ག་རེ་ཚང་མ་གི་བདེ་བ་འདོད་གི་ཡོད་རེད་བ། ཁོ་གི་ངའི་མ་དགའ་ས་གི་མི་དེ་ལ་བསྟོད་ར་བཏང་ནས་ཁོ་གཉིས་གཉིས་ཀ་གི་སེམས་ལ་བདེ་སྐྱིད་ཡོད་ཐོབ་གི་ཡོད་པ་ཡིན། ད་ཁྱེད་རང་གི་ཡང་ངེས་པར་དུ་ཁྱེད་རང་ལ་བདེ་བ་ཐོབ་ཐུབ་གི་ཐབས་ལམ་ཁོ་ལ་དེ་ནས་བསྟོད་ར་བཏང་། གལ་སྲིད་ཉི་མའི་བསྟོད་ར་བཏང་མ་ཐུབ་ན་ཡང་ཁོ་ལ་བསྟོད་ར་བཏང་བ་དེ་ལ་མ་དགའ་བ་མ་བྱེད། འོ་ད་དེ། ཅིའི་ཕྱིར་དེ་ལྟར་དགའ་མི་བྱེད། དངོས་གནས་བྱས་ན། ཁྱེད་རང་གི་ཡང་སེམས་ལ་དགའ་བ་སླེབས་པ་དང་བདེ་བ་སླེབས་པའི་ཆེད་འབད་རྩོལ་དེ་བྱེད་རིགས་པ་རེད་བ། ག་རེ་ཟེར་ན། མདོར་བསྡུས་བཞག་ན་ཁྱེད་རང་གི་འདོད་ཡ་དེ་བདེ་བ་རེད་བ། ཁྱེད་རང་ལ་བདེ་བ་ཡོང་ཡ་གི་ཐབས་ལམ་དེ་ངེས་པར་དུ་འཚོལ་ཤེས་དགོས་ཀྱི་ཡོད་རེད་ཟེར་བ་དེ་རེད་དེ། ཅིའི་ཕྱིར་དེ་ལྟར་དགའ་མི་བྱེད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཁྱེད་རང་གི་གལ་སྲིད་ཉི་མའི་དེ་འདྲའི་གི་བདེ་བ་འཚོལ་ཐུབ་བདེ་བ་སྐྱེ་ཐུབ་བྱས་ནས་ཕར་ཕྱོགས་ལ་བསྟོད་ར་བཏང་འོ་དེ་འདྲའི་གི་ཐོག་ནས་ཕར་ཕྱོགས་ལ་ཡང་དགའ་བ་སྐྱེ་སོ་སོ་གི་སེམས་ལ་ཡང་དགའ་བ་དགའ་ཚོར་སྐྱེ་ཡ་དང་དགའ་ཚོར་དངོས་གནས་དྲང་ནས་ཁ་ན་མ་ཐོ་བའི་དགའ་བ་ཁ་ན་མ་ཐོ་བ་ཉེས་པ་མེད་པའམ་སྐྱོན་མེད་པའི་དགའ་བ་ཅིག་ཆགས་ཀྱི་ཡོད་རེད། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱིས་གནང་། ཡོན་ཏན་ལྡན་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ཡིན་ན་ཡང་། དེ་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར་ནས་གསུངས་ཡོད་རེད། གནང་ཟེར་དུས་གང་ལ། གནང་བའི་བྱེད་པ་ཟེར་གནང་ཟེར་དུས་དེ་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར་ནས་གསུངས་ཡོད་རེད། ག་རེ་རེད་ཟེར་ན་རང་བཞིན་སུ་དང་སུ་ལ་ཡིན་ན་ཡང་ངེས་པར་དུ་བསྟོད་པ་བཏང་དགོས་རེད། ཁ་སང་འདི་གང་ལ་འགྲོ་སོང་། མི་གཞན་དག་གིས་བསྟོད་ར་བཏང་གི་ཡོད་ན་ཡང་སོ་སོ་ཡང་དེ་དང་མཉམ་དུ་ཁོ་ལ་བསྟོད་ར་བཏང་དགོས་ཀྱི་རེད། གལ་སྲིད་ཉི་མའི་སོ་སོ་ཁོ་ལ་བསྟོད་ར་བཏང་ནས་ཅིག་ལོག་འཚོ་ལ་སོགས་པ་དེ་འདྲའི་འགྲོ་གི་འདུག་བསམ་པ་འགྲོ་ཡིན་རྒྱུན་ནས་བསྟོད་ར་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། སོ་སོ་ལ་མི་གཞན་དག་གིས་བསྟོད་ར་བཏང་ཡོང་པ་ཡིན་ན་ཡང་སོ་སོ་དེའི་བསྟོད་ར་བཏང་ཡ་དེ་གི་ང་རྒྱལ་སྐྱེ་ཡ་ཡོད་མ་རེད། ཡོན་ཏན་དེ་སོ་སོ་ལ་ལྡན་མི་ལྡན་སོ་སོ་བརྟག་དཔྱད་བྱེད། ལྡན་ན་སོ་སོ་གི་དགའ་བ་སྒོམ། ད་ལྟ་ཡང་ངས་ཡར་རྒྱས་གཏང་གི་ཡིན་བསམ། གལ་སྲིད་ཉི་མའི་མ་ལྡན་པ་ཡིན་ན་འོ་དེ་འདྲའི་གི་ཡོན་ཏན་ཅིག་ལྡན་ཐུབ་པ་ངས་བྱེད་ཀྱི་ཡིན་བསམ་པ་འགྲོ་དེ་འདྲའི་བྱེད་དགོས་ཀྱི་རེད་ཟེར་ཁ་སང་སྔོན་ལ་ཡང་འགྲོ་སོང་། འོ་བསྟོད་ར་བཏང་ཡ་དེ་གི་ང་ཚོ་སོ་སོ་སེམས་བརྟན་པོ་གནས་ཐུབ་པ་ཡིན་ན་སོ་སོ་ལ་ཕན་ཐོགས་ཡོང་གི་རེད། ད་སོ་སོ་སེམས་རྒྱུད་བརྟན་པོ་གནས་མ་ཐུབ་ན་མི་གཞན་དག་གིས་སོ་སོ་ལ་བསྟོད་ར་བཏང་དུས་ག་ད་སོ་སོ་གི་སོ་སོ་ཞེ་པོ་ཅིག་ཡིན་སྣང་ཤར། དེ་ནི་ང་རྒྱལ་སྐྱེ་ཡ་གི་རྒྱུ་འགྲོ་བཞག་གོ་ར། འོ་དེ་ང་རྒྱལ་སྐྱེ་ཡ་རྒྱུ་མ་འགྲོ་བ་ཅིག་བྱེད་དགོས། ཨ་ཁྱོད་དཔེ་མཁས་པ་རེད་ཤག་ཁྱོད་འོ་དེ་ནི་དཔེ་ཅིག་སྤུས་དག་པོ་རེད་ཤག་མི་བཟང་པོ་རེད་ཤག་འོ་དེ་ཅིག་མ་མ་ཁོ་ཁོ་བསྟོད་ར་མང་པོ་བཏང་དུས་ག་ཨ་ནི་སོ་སོ་སེམས་རྒྱུད་དེར་སྦོ་ཡོང་པ་ཡིན་ན། སེམས་རྒྱུད་དེ་ཁེངས་ཡོང་པ་ཡིན་ན་ང་རྒྱལ་སྐྱེ་འགྲོ་གི་རེད་དེ། འོ་དེ་དེ་འདྲ་ཅིག་མ་སོང་བ་ཅིག་ཡོན་ཏན་ལྡན་པ་རྣམས་ཀྱིས་གནང་། ཡོན་ཏན་ལྡན་པ་དེ་སོ་སོ་གི་དེ་ནི་ད་བླ་མ་དང་དཀོན་མཆོག་དང་བྱང་ཆུབ་སེམས་དཔའ་དང་འོ་དེ་ནི་ཡོན་ཏན་དང་ལྡན་པ་དེ་ཚོ་གི་དེ་གནང་བ་ཅིག་རེད། གཞན་སྡུད་པ་ཡི་མཆོག་ཀྱང་ཡིན། ད་དེ། ད་མི་ཚང་མ་སོ་སོ་གི་ཅིག་སོ་སོ་ལ་དགའ་པོ་ཡོང་ཡ་དང་ང་ཚོ་ཚང་མ་དེ་ཚང་མ་དགའ་གི་ར། མི་ཚང་མ་ང་ལ་དགའ་པོ་བྱས་ན་བསམ་པ་འདྲ་བོ་དེ་ཏན་ཏན་ཡོད་རེད། རེད་བ་ཡ། ང་ལ་གྲོགས་པོ་མང་པོ་བྱུང་ན་བསམ་མཁན་ཅིག་མ་གཏོགས་ང་ལ་གྲོགས་པོ་ཁྱོན་ནས་མེད་ནས་བསྡད་ན་ང་སྐྱིད་པོ་འདུག་བསམ་མཁན་དེ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི་འདུག་རེད་བ་ཡ། ང་འཛམ་བུ་གླིང་གི་མི་གི་ཁྲོད་ལ་འགྲོ་དགོས། མི་གི་ཁྲོད་ལ་འགྲོ་དགོས་དུས་ག་ལ། མི་སུ་དང་སུ་ཡིན་པ་ཡིན་ན་ང་ལ་དགའ་པོ་ཉེ་པོ་བྱུང་མཁན་ཅིག་ཡིན་པ། དཔེར་ན་ཕར་ཕྱོགས་ནས་སོ་སོ་གད་མོ་ཅིག་ཤོར་བ་ཡིན་ན་ཡང་ཕར་ཡང་གད་མོ་ཤོར། དེ་ཕན་ཚུན་ཅིག་གད་མོ་འགྲོ་གི་ཤོར་དེ་འདྲ་བྱས་པ་ཡིན་ན་དེ་སྐྱིད་པོ་འདུག་ཡ། དེ་ང་ཚོ་སུ་ལ་ཡིན་ན། ད་དེ་ནང་བཞིན་གྱི་སོ་སོ་ལ་གུས་ཞབས་བྱས་ནས་དང་སོ་སོ་ལ་ཅིག་དེ་གྲོགས་པོ་ཉེ་པོ་དང་དགའ་པོ་ཉེ་པོ་སེམས་ཐག་ཉེ་པོ་བྱུང་མཁན་མང་པོ་བྱུང་ན་དེ་ལས་ཀྱང་སྐྱིད་པོ་ཡོད་རེད་བ་ཡ། བྱས་ཙང་དེ་གཞན་སྡུད་པ་ཡི་མཆོག་ཀྱང་ཡིན། གཞན་སོ་སོ་ལ་དགའ་པོ་ཉེ་པོ་བཟོ་ཡག་གི་ཐབས་ལམ་མཆོག་ཏུ་གྱུར་པ་དེ་ཡང་འདི་རེད། གཞན་ལ་བསྟོད་ར་དང་། སྨད་ར་མ་བཏང་། མི་གཞན་དག་གིས་གཞན་དག་ལ་བསྟོད་ར་བཏང་པ་ཡིན་ན་ཡང་དངོས་གནས་དྲང་གནས་སོ་སོ་གི་དགའ་བ་སྒོམ། དེ་འདྲ་བྱས་པ་ཡིན་ན་ད་མི་གཞན་དག་སོ་སོ་ལ་དགའ་པོ་ཉེ་པོ་དཔེ་ཆགས་ཀྱི་རེད། གཞན་སོ་སོ་ལ་དེ་ནི་དཔེ་སེམས་ཐག་ཉེ་པོ་དང་སོ་སོ་གི་གྲོགས་པོ་གྲོགས་མོ་འོ་དེ་ནི་མང་པོ་བཟོ་ཡ་ལ་ད་ཡག་ཤོས་དེ་དེ་རེད། ང་ཚོས་གྲོགས་པོ་གྲོགས་མོ་བཟོ་དགོས་ཀྱི་རེད་ཟེར་དུས་ག་ལ་ཡང་ན་ཅིག་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་འདྲ་བོ་ཅིག་ཡང་ན་ནི་ཆགས་པའི་དབང་གིས་འབྲེལ་བ་འདྲ་བོ་བྱེད་ཡ་ལ་སོགས་དེ་ཙམ་བསམ་བློ་བཏང་ནས་དེ་མ་གཏོགས་ཅིག་དེ་ལས་གཞན་པ་གི་ཁོ་སེམས་གཏིང་ནས་ཁོ་བྱམས་བརྩེ་གི་ཐོག་ནས་ཕན་ཚུན་ཅིག་གྲོགས་པོ་གྲོགས་མོ་སྒྲིག་ཟེར་ཡ་དེ་དེ་ཙམ་གྱི་ཚོར་བ་ཤུགས་ཆེན་པོ་ཡོད་མ་རེད་བ། འོ་དངོས་གནས་བྱས་ན་ད་འདི་གཞན་སྡུད་པ་ཡི་མཆོག་ཀྱང་ཡིན། གཞན་དག་སོ་སོ་གི་གཉེན་དུ་ཁུག་ཡ་ལ་ཐབས་ལམ་མཆོག་ཏུ་གྱུར་པ་དེ་དེ་རེད་གསུངས། ཡང་ད་དེ་འདྲ་ཞིག་ད་དེ་འོག་ཏུ་ལ་གཞན་བདེ་བའི་རྒྱུ་ཡིན་པས་མི་འདོད་པ་མི་རིགས་པ་ཟེར་ཡ་དེ་ལ་ས་བཅད་གཉིས་འདུག་གཞན་བདེ་བ་མི་འདོད་ན་རང་གི་བདེ་བ་ཉམས་པར་འགྱུར་བ། ཕར་ཕྱོགས་དེ་ལ་བདེ་པོ་སྐྱིད་པོ་ཡོང་ཡོང་དུས་གང་ལ་སོ་སོ་དེ་ལ་མ་དགའ་བ་བྱས་པ་ཡིན་དོན་དག་སོ་སོ་གི་བདེ་བ་དེ་ཚོ་ཚང་མ་དེ་ཉམས་འགྲོ་གི་རེད། སོ་སོ་ལ་བདེ་བ་ཡོང་ཡ་ཉམས་འགྲོ་གི་རེད། སོ་སོ་ལ་སྡུག་བསྔལ་ཡོང་གི་རེད། བདེ་བ་ཡོང་གི་མ་རེད་ཟེར་གི་རེད། གཞན་བདེ་བ་མི་འདོད་ན། ཕ་རོལ་པོ་ལ་བདེ་བ་ཡོང་དུས་གང་ལ་དེ་ལ་མ་འདོད་པ་བྱས་མ་དགའ་བ་བྱས་ན། སོ་སོ་གི་བདེ་བ་ཉམས་འགྲོ་གི་རེད། དེ་དངོས་གནས་དྲང་བདེན་རེད་བ་ཡ། སོ་སོ་ཕར་ཕྱོགས་ལ་ཕྲག་དོག་གམ་ང་རྒྱལ་ཁོང་ཁྲོ་གི་དབང་གིས་ཕར་ཕྱོགས་དེ་ལ་མ་དགའ་བ་བྱས། ཕར་ཕྱོགས་དེ་ལ་སྐྱིད་པོ་བདེ་པོ་འོང་དུས་གང་ལ་སོ་སོ་འདི་ནས་མ་དགའ་བ་བྱས་ནས་བསྡད་བསྡད་པ། སྡུག་བསྔལ་དེ་སུས་མྱོང་གི་རེད་ཟེར་ན་སོ་སོ་གིས་མྱོང་གི་རེད་མ་གཏོགས་ཕར་ཕྱོགས་མ་དགའ་ས་དེ་ཁོ་མི་བསྟོད་ར་དང་མི་སྐྱིད་པོ་བྱས་ནས་བསྡད་བསྡད། སོ་སོ་འདི་སེམས་འཁྲུགས་ནས་སྐུ་གཟུགས་ལྟོགས་ནས་དཔེ་འོ་དེ་འདྲ་བྱས་ཏེ་སོ་སོ་ལ་བདེ་བ་མི་འདུག་བདེ་བ་ཉམས་འགྲོ་གི་འདུག་འོ་དེ་རེད། དེས་ན་གཞན་བདེ་བ་འདོད་རིགས་པའོ། འོ་རྒྱུ་མཚན་དེའི་ཕྱིར་ན་ད་གཞན་ལ་བདེ་པོ་སྐྱིད་པོ་ཡོང་ན་དེ་དངོས་གནས་དྲང་གནས་སོ་སོ་དང་ལེན་བྱེད་དགོས་རེད། དགའ་བ་སྒོམ་དགོས་ཀྱི་ཡོད་རེད། དང་པོ་གཞན་བདེ་བ་མི་འདོད་ན་རང་གི་བདེ་བ་ཉམས་པར་འགྱུར་བ། ཧང་སང་ཡ་དེ། ད་དངོས་གནས་དྲང་གནས་པས། རྒྱལ་ཚབ་རིན་པོ་ཆེ་གིས་འདིའི་རྩ་ཚིག་རེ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 ་ས་བཅད་ཀྱི་ནང་ལ་ཕར་དེ་འདྲ་ས་བཅད་ཀྱི་ཐོག་ནས་གོ་བ་རྒྱག་འོང་དུས་གང་ལ་རྩ་ཚིག་གི་གོ་བ་རག་འགྲོ་ཉེན་འགྲོ་འོ་དེ་འདྲ་ཡོང་གི་རེད་བ། ཧ་ཅང་གི་དཔེ་དངོས་གནས་བཀའ་དྲིན་ཆེན་པོ་དེ་འདྲ་རེད། གཞན་ཡང་དེ་ལྟར་བདེ་འགྱུར་ཞེས། གལ་ཏེ་ཁྱོད་བདེ་འདི་མི་འདོད། འོང་། གལ་ཏེ་མི་གཞན་ཞིག་གིས། སོ་སོ་མ་དགའ་སའམ་དེ་འདྲ་གི་གཞན་དག་ལ་དེ་ནས་བསྟོད་ར་བཏང་བ་ལ་སོགས་པ་དེ་འདྲ་བྱེད་འོང་དུས་གང་ཁོ་གཉིས་གཉིས་ཀའི་སེམས་ལ་ཡང་བདེ་བ་དེ་ཡོང་གི་ཡོད་རེད་བ། གཞན་ཡང་དེ་ལྟར་བདེ་འགྱུར་ཞེས། ཡིན་ན་ཡང་ཁོ་གཉིས་གཉིས་ཀ་ལ་བདེ་བ་ཡོང་གི་ཡོད་རེད། ད་ཁྱེད་རང་དེ་འདོད་ཀྱི་ཡོད་མ་རེད་བ། ཁོ་གཉིས་ལ་བདེ་བ་ཡོང་ཡ་དེ་ཁྱེད་རང་གིས་མ་འདོད་པ་བྱེད་ཀྱི་འདུག་གལ་ཏེ་ཁྱོད་བདེ་མི་འདོད་ན། ཁྱེད་རང་གིས་ཁོ་གཉིས་ལ་དེ་འདྲ་གི་ཁོ་གཉིས་ཕན་ཚུན་བསྟོད་ར་བཏང་རེས་བྱས། དེ་འདྲ་བྱས་པ་ཡིན་ན་ཁོ་གཉིས་ལ་བདེ་བ་ཡོང་གི་རེད། ཁོ་གཉིས་ལ་བདེ་བ་ཡོང་ཡ་དེ་ཁྱེད་རང་གིས་མ་འདོད་པ་བྱེད་ཀྱི་འདུག་གལ་ཏེ་ཁྱོད་བདེ་མི་འདོད། འདི་མི་འདོད། ད་དེ་མ་འདོད་པ་ཡིན་ན་དཔེ་གཅིག་བཞག་གི་འདུག་དེ་དཔེ་གཅིག་བཞག་ནས། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། དཔེར་ན། ཁྱེད་རང་གིས་མི་གཞན་དག་ལ་དགའ་པོ་ཡོང་གི་རེད་བསམ་པའི་ཐོག་ནས་མི་གཞན་དག་ལ་རྔན་པ་སྤྲད་གི་འདུག་དཔེར་ན་སོ་སོ་ཅིག་གཡོག་པོ་གཡོག་མོ་དེ་འདྲ་ཡོད་མཁན་ཡིན་པ་ཁོ་ལ་རྔན་པ་སྤྲད། ཁོ་ལ་གླ་ཆ་སྤྲད། དེ་འདྲ་བྱས་ཕར་ཕྱོགས་གླ་ཆ་སྤྲད་ས་གི་མི་དེ་དགའ་པོ་ཡོང་གི་རེད། ཁོ་སེམས་ལ་དགའ་པོ་ཡོང་གི་རེད། འོ་དེ་གི་ཆེད་དུ་ཁྱེད་ཁོ་ལ་གླ་རྔན་སྤྲད། ཁོ་དགའ་པོ་བྱུང་པ་ཡིན་ན་ད་ཁོ་ང་ལ་རོགས་པ་ཡག་པོ་བྱེད་གི་རེད། ལས་ཀ་ཡག་པོ་བྱེད་གི་རེད་བསམ་པ་འགྲོ། གཙོ་བོ་དེ་འདྲ་བྱས་ནས་ཁྱེད་རང་ཁོ་ལ་གླ་རྔན་སྤྲད་གི་འདུག་ཨ། ཕར་ཕྱོགས་དེ་ལ་དགའ་པོ་ཡོང་གི་རེད། བདེ་པོ་ཡོང་གི་རེད་བསམ་པའི་ཁྱེད་རང་གླ་རྔན་སྤྲད་གི་འདུག་ཁྱེད་རང་དེ་ཡང་བཞག་དགོས་གི་རེད། ག་རེ་ཟེར་ཁོ་གི་ མི་གཞན་དག་ལ་བདེ་བ་ཡོང་ཡ་དེ་ཁྱེད་རང་གིས་འདོད་ཀྱི་མི་འདུག་དེ་འདོད་ཀྱི་མེད་པ་ཡིན་ན་ཁྱེད་རང་གིས་མི་གཞན་དག་ལ་གླ་རྔན་སྤྲད་ཡ་ལ་སོགས་པ་དེ་འདྲ་བྱས་ནས་ཕར་ཕྱོགས་ཀྱི་སེམས་ལ་དགའ་པོ་ཡོང་གི་རེད་བསམ་པ། འོ་དེ་འདྲ་དེ་ཁྱེད་རང་གིས་བཞག་དགོས་ཀྱི་རེད། གླ་རྔན་སྦྱིན་སོགས་སྤངས་པའི་ཕྱིར། མཐོང་དང་མ་མཐོང་མཉམ་པར་འགྱུར། གལ་སྲིད་ཉེས་མེད་ཟེར། ད་ཁྱེད་རང་དེ་སྤངས་བཞག་པ་ཡིན་ན། ཁྱེད་རང་དེ་ལྟར་དེ་ལ་ཡང་གླ་རྔན་མ་སྤྲད། གླ་རྔན་སྤྲད་པ་ཡིན་ན་ཕར་ཕྱོགས་དེའི་སེམས་ལ་བདེ་བ་ཡོང་གི་རེད། ཁྱེད་རང་ཕར་ཕྱོགས་དེ་ལ་བདེ་བ་ཡོང་ཡ་དེ་ནི་འདོད་ཀྱི་ཡོད་མ་རེད་བ། གལ་སྲིད་ཉེས་མེད་ཁྱེད་རང་དེ་ལྟར་དེ་ལ་གླ་རྔན་ཡག་པོ་མ་སྤྲད་པ་ཡིན་ན་ནི། ཁྱེད་རང་ལ་དེ་ནི་ཁོ་དེའི་ལས་ཀ་ཡག་པོ་ལས་རོགས་བྱེད་ཀྱི་མ་རེད། འོ་དེ། འོ་དེ་རེད། དེ་འདྲ་མ་བྱས་པ་ཡིན་ན་དེ་འདྲ་གི་བྲན་འདི་གི་སོ་སོ་ལ་ཚེ་འདི་ལ་ཡིན་ན་ཡང་སོ་སོའི་ལས་ཀ་ཡག་པོ་བྱེད་རོགས་བྱེད་ཀྱི་མ་རེད་དེ། མཐོང་ཆོས། མཐོང་དང་མ་མཐོང་ཟེར་འདི་ནང་འདི་མཐོང་དང་མ་མཐོང་མཉམ་པར་འགྱུར་རོ་ཟེར་ཏེ། ང་རང་ཚོ་མཐོང་ཆོས་ཁོ་འཇིག་རྟེན་གྱི་མཐོང་ཆོས་ཁོ་རང་ལ་ཡང་། ཨ་ནི་ཕར་གླ་རྔན་ཡག་པོ་སྤྲད། ཕར་ཕྱོགས་དེ་ཅིག་སེམས་དགའ་མ་བཅུག་པ་ཡིན་ན་སོ་སོ་ལ་ལས་ཀ་ཡག་པོ་རོགས་པ་ཡག་པོ་མ་བྱས་པ་དེ་ང་ཚོ་མཐོང་ཆོས་ལ་འདུག་ཨ། སོ་སོ་ལ་ལས་ཀ་ཡག་པོ་བྱེད་དགོས་ཡོད་པ་ཡིན་ན་ཕར་ཕྱོགས་དེ་དང་པོ་ཕར་ཕྱོགས་དེ་དགའ་བཅུག་དགོས་ཀྱི་འདུག་ཨ། ཕར་ཕྱོགས་དེ་གི་རྒྱུད་ལ་ཡང་དགའ་བའི་བདེ་བ་ཅིག་སྐྱེ་བ་ཡིན་ན་དེ་གི་ཐོག་ནས་སོ་སོ་ལ་ཡང་རོགས་པ་ཡག་པོ་བྱེད་ཀྱི་ཡོད་རེད། ཕར་ཕྱོགས་དེ་ལ་དེ་ནི་དགའ་བའི་བདེ་བ་ཅིག་སྐྱེ་མ་ཐུབ་ན་སོ་སོ་ལ་ལས་ཀ་སོ་སོ་གི་ལས་ཀ་དེ་ཏག་ཏག་བྱེད་མི་ཐུབ་པ་དེ་ང་ཚོ་མཐོང་ཆོས་ལ་ཨ་ནི་ག་རེ་ཟ་ཡོད་པ་ཅིག་རེད་བ། ཚེ་འདི་གི་ཐོག་ནས། ད་མ་མཐོང་བ་འཇིག་རྟེན་ཕྱི་མ་ལ་གཞན་དག་ལ་བདེ་བ་དེ་ཚོ་སོ་སོས་སྣང་མེད་བཞག་དེ་ལ་མ་དགའ་བ་བྱེད། འོ་དེ་ནས་མང་པོ་ཅིག་བྱེད། དེ་ལ་ཕྲག་དོག་བྱེད། འདྲ་མི་འདྲ་བྱེད་པ་ཡིན། ད་མ་མཐོང་བ་འཇིག་རྟེན་ཕྱི་མ་ལ་སོ་སོ་ལ་སྡུག་བསྔལ་ཡོད་ཡ་དེ་འོ་དེ་ནི་བཤད་མ་དགོས་པ་རེད། སོ་སོ་གི་བདེ་བ་དེ་ཚོ་ཉམས་འགྲོ་གི་རེད། མཐོང་དང་མ་མཐོང་ཟེར་དེ། གཞན་བདེ་བ་དང་རྒྱུ་མཚན་དེའི་ཕྱིར་ན་ད་གཞན་བདེ་བ་འདོད་དགོས་ཀྱི་རེད། ངེས་པར་དུ་འདོད་དགོས་ཀྱི་རེད། གཞན་ལ་བདེ་སྐྱིད་ཡོང་པ་ཡིན་ན་སོ་སོ་གི་དེ་ལ་དགའ་བ་སྒོམ་དགོས་ཀྱི་རེད། འོ་དེ་སོང་། རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལ་བདེ་བའང་འདོད་པར་བྱེད། མི་གཞན་དག་གཞན་དག་གི་སོ་སོ་གི་ཡོན་ཏན་བརྗོད་འོང་དུས་གང་སོ་སོ་གི་སེམས་ལ་ཡང་བདེ་བ་སྐྱེ་གི་ཡོད་རེད། ཕར་ཕྱོགས་དེ་ལ་ཡང་དགའ་པོ་ཡོད་བདེ་པོ་ཡོང་གི་རེད་བསམ་པ་དེ་ཁྱེད་རང་གི་དང་ལེན་བྱེད་ཀྱི་འདུག་ཁྱེད་རང་གི་དེ་འདོད་ཀྱི་འདུག་ཨ་ཟེར། དེ་དངོས་གནས་རེད་བ་ཡ། ང་ལ་བསྟོད་ར་བཏང་འོང་དུས་གང་ལ་ང་དགའ་གི་ཡོད་རེད། ང་དགའ་བ་ཙམ་དུ་མ་ཟད་པའི་ཕར་ཕྱོགས་ང་ལ་བསྟོད་ར་བཏང་པ་པོ་གང་ཟག་དེ་གི་སེམས་ལ་ཡང་དགའ་ཚོར་ཅིག་སླེབས་པའི་ཐོག་ནས་ང་ལ་བསྟོད་ར་བཏང་གི་ཡོད་རེད་བ། དེ་བསྟོད་ར་བཏང་གི་ཡོད་དུས་གང་ལ་དེ་ལ་བདེ་བ་འབྱུང་གི་ཡོད་པ་དང་དེ་དང་ལེན་བྱེད་ཀྱི་ཡོད་རེད། དེ་ལ་མོས་པ་བྱེད་ཀྱི་རེད། འདོད་པ་བྱེད་ཀྱི་ཡོད་རེད། སོ་སོ་ཡང་དགའ་གི་ཡོད་རེད། དེ་ཁྱེད་རང་གི་ད་ལྟ་ག་རེ་ཟ་ཨ་ནི་དང་ལེན་བྱེད་ཀྱི་འདུག་ཨ། གཞན་ལ་བདེ་བའང་འདོད་པར་བྱེད། གཞན་གྱི་ཡོན་ཏན་བརྗོད་པའི་ཚེ། རང་ལའང་བདེ་བ་མི་འདོད། དེ་ནི་ག་རེ་ཟ་རང་ལའང་བདེ་བ་མི་འདོད་བྱེད། སོ་སོ་གི་མ་དགའ་ས་གི་མིའི་ཕ་རོལ་དགྲ་དེ་ལ་མི་གཞན་དག་གཞན་དག་གིས་ཁོ་ལ་བསྟོད་ར་བཏང་འོང་དུས་གང་ལ་གཅིག་པ་གཅིག་རྐྱང་རེད། ད་གི་མི་གཞན་དག་གིས་སོ་སོ་ལ་བསྟོད་ར་བཏང་འོང་དུས་གང་ལ་ཕྱོགས་གཉིས་ཀའི་སེམས་ལ་ཡང་བདེ་བ་ཡོད་པ་དང་དེ་ཚོ་ཚང་མ་བདེ་བ་སྐྱེ་གི་ཡོད་པ་ད་ག་རང་ཡོད་པ་དེ་སོ་སོ་གི་ངོས་ལེན་བྱེད་ཐུབ་ཀྱི་འདུག་ཨ། དང་ལེན་བྱེད་ཐུབ་ཀྱི་འདུག་ཨ། དེ་ཡིན་པ་ཡིན་ན་གཞན་སོ་སོ་གི་མ་དགའ་ས་གི་མི་དེ་ལ་མི་གཞན་དག་གིས་ཁོ་ལ་བསྟོད་ར་བཏང་པ་ཡིན་ཁོ་གཉིས་གཉིས་ཀའི་སེམས་ལ་བདེ་བ་ཡོང་གི་ཡོད་རེད། ཡིན་ན་དེ་ཁྱེད་རང་འདོད་པ་བྱེད་ཀྱི་མི་འདུག་ཨ། ད་དེ་འགལ་བ་རང་རེད། འོ་དེ་རེད། ག་རེ་རེད་ཟེར་ཏེ། ཁོ་གི་སོ་སོ་མ་དགའ་ས་ལ་ཡ་དེ་ནི་ཡོན་ཏན་བརྗོད་བསྟོད་ར་བཏང་བ་འདི་གང་ལ། ཁོ་གཉིས་གཉིས་ཀྱི་སེམས་ལ་ཡ་བདེ་བ་ཡོང་གི་ཡོད་རེད། ད་ཡིན་ན་དེ་མི་འདོད་པ་བྱེད། མི་གཞན་དག་གིས་ཁྱེད་རང་ལ་བསྟོད་ར་བཏང་བ་འདི་གང་ལ་ཁྱེད་རང་བསྟོད་ར་བཏང་པ་པོ་དང་ཁྱེད་རང་གཉིས་ཀྱི་སེམས་ལ་བདེ་བ་ཡོད་པ་དེ་ཁྱེད་རང་དང་ལེན་བྱེད་ཐུབ་བོ། འོ་དེ་བྱས་པ་ཡིན་ན་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་འགལ་བ་རེད། ཡིན་ན་ང་ཚོ་རང་བཞིན་གྱི་ཐོག་ནས་རེད་དེ་ང་ག་དགའ་རེད། ཁོ་ངའི་མི་དགའ་མ་དགའ་ཟེར་ཁོ་ང་ལ་གནོད་པ་དེ་དེ་དེ་བྱེད་རེད་ཟེར་ནས་ཡང་རྒྱུ་མཚན་ཅིག་བཤད་བསྡད་ཀྱི་རེད་བ་ཡ། ཡིན་ན་དེ་རྒྱུ་མཚན་དེ་ཚོ་རྒྱུ་མཚན་ཡང་དག་པ་མ་རེད། འོ་ད་དཔེ་དངོས་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་པ་རིགས་པ་དེ་འདྲའི་མཐའ་བཀར་ནས་དེ་འདྲའི་གསུང་གོ་འདི། རང་གི་ཡོན་ཏན་བརྗོད་པའི་ཚེ། གཞན་ལ་བདེ་བའང་འདོད་པར་བྱེད། གཞན་གྱི་ཡོན་ཏན་བརྗོད་པའི་ཚེ། རང་ལའང་བདེ་བ་མི་འདོད་བྱེད། འོ་དེ། རང་གི་ཡོན་ཏན་བརྗོད་པའི་ཚེ་གཞན་ཕ་རོལ་པོ་རྒྱུད་ལ་བདེ་བ་སྐྱེ་གི་ཡོད་རེད། དེ་འདོད་ཀྱི་ཡོད་རེད། དང་ལེན་བྱེད་ཀྱི་ཡོད་རེད། སོ་སོ་མ་དགའ་ས་གི་མི་དེ་གི་ཡོན་ཏན་མི་གཞན་དག་གིས་བརྗོད་འོང་དུས་གང་ལ་དེ་ག་རེ་ཟ་སོ་སོ་གི་དེ་རྒྱུད་ལ་ཡང་དེ་ནས་བདེ་བ་སྐྱེ་གི་ཡོད་པ་དེ་དང་ལེན་བྱེད་ཐུབ་ཡོད་མ་རེད། ད་དེ་འགལ་བ་རེད། གཞན་གྱིས་རང་གི་ཡོན་ཏན་བརྗོད་པའི་ཚེ། གཞན་བརྗོད་མཁན་ལའང་ཡིད་བདེ་བ་འདོད་པར་བྱེད་ལ། རང་གིས་གཞན་གྱི་ཡོན་ཏན་བརྗོད་པའི་ཚེ། བརྗོད་མཁན་ལའང་བདེ་བ་མི་འདོད་པར་བྱེད་པ་མི་རིགས་ཤིང་འགལ་བས། ཨ་ལས། རང་གི་ཡོན་གཞན་གྱི་ཡོན་ཏན་བརྗོད་པའི་ཚེ། སོ་སོ་གི་སེམས་ལ་ཡང་བདེ་བ་སྐྱེ་གི་རེད་ཟེར་ཡ་དེ་འདོད་ཐུབ་ཀྱི་ཡོད་མ་རེད། དེ་མ་འདོད་པ་དང་འགལ་བ་རེད། འོ་དེ། རང་བསྟོད་པས་གཞན་དགའ་བ་འདོད་པ་བཞིན་དུ་གཞན་བསྟོད་པས་དེ་རང་དགའ་བར་བྱའོ། ཕར་བསྟོད་ར་བཏང་དུས་སྒང་ལ་ཨ་ནི་ཕར་ཕྱོགས་དེ་སེམས་དང་སོ་སོ་གི་སེམས་ལ་དགའ་བ་ཡོང་གི་ཡོད་པ། ཚུར་བསྟོད་པ་ཡིན་ན་སོ་སོ་དང་ཕ་རོལ་གཉིས་ཀའི་སེམས་ལ་བདེ་སྐྱིད་ཡོང་གི་ཡོད་པ་གཅིག་པ་ངོས་འཛིན་དེ་བྱེད་ཐུབ་དགོས་ཀྱི་ཡོད་རེད། འོ་ད་དེ་ཡག་པོ་འདུག་གཉིས་པ་བདེ་བ་སྒྲུབ་པ་མི་བཟོད་པ་སྤངས་པ། འོ་དེ། ད་སོ་སོ་མ་དགའ་ས་ལ་མི་གཞན་དག་གིས་དེ་ནི་ཅིག་ཁོ་ལ་བདེ་སྐྱིད་ཡོང་ཡ་དེ་འདྲའི་སྒྲུབ་འོང་དུས་སྒང་ལ་སོ་སོ་ཡང་མ་དགའ་བ་ཡོང་གི་ཡོད་རེད་བ། འོ་དེ་མི་བཟོད་པ་དེ་སྤང་དགོས་རེད། སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། སེམས་ཅན་རང་གི་བདེ་རྙེད་ན། དེས་གོ་ཅི་སྟེ་ཁྲོ་བར་བྱེད། ད་དེ་ང་ཚོ་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཟེར་ཡ་འདྲ་བོ་དང་། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ང་ཚོ་སྨོན་ལམ་ག་དུས་ན་རྒྱག་དགོས་རེད་བ། འོ་ད་དེ་འདྲ་གི་དེ་ནི་སྨོན་ལམ་རྒྱབ་ནས་ད་ང་དང་ང་ཞེས་བྱ་བའི་གང་ཟག་ལ་ད་དཔེ་འདི་གནོད་པ་ཞིག་ཆེན་པོ་ཅིག་གསུང་དགོས་རེད་ད། ཁྱེད་རང་ཕྱོགས་གཅིག་ནས་ག་རེ་རེད་ཟེར་ཏེ་སེམས་ཅན་ཐམས་ཅད་བདེ་བ་འདོད། འོ་སེམས་ཅན་ཐམས་ཅད་བདེ་པོ་སྐྱིད་པོ་ཡོང་བར་ཤོག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཟེར་ནས་སྨོན་ལམ་རྟག་ཏུ་རྒྱག་གི་འདུག་ཨ། དེར་སེམས་ཅན་ཐམས་ཅད་བདེ་འདོད་པས། བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། དེ་ཁྱོད་རང་སྐྱེ་གི་འདུག་བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན། ང་ཐེག་ཆེན་པ་ཡིན། ཐེག་ཆེན་སེམས་བསྐྱེད་འོ་དེ་ནི་བྱེད་གི་ཡིན། ངས་སྐྱབས་འགྲོ་བྱེད་གི་ཡོད། ད་དེ་འདྲ་ཞེ་པོ་ང་ཚོ་རྫིག་པོ་བཤད་ཡ། ད་ང་དང་ང་ཞེས་བྱ་བའི་གང་རྫིག་པོ་བཤད་ཡ་ཡོད་རེད་བ། ཡིན་ན་ཡང་སེམས་ཅན་རང་གི་བདེ་རྙེད་ན། ད་སེམས་ཅན་ཁོ་རང་གི་ངོས་ནས། ཁོ་རང་ཁོ་རང་གི་ཐབས་ཤེས་བྱས། ཁོ་རང་ཁོ་རང་གི་དེ་ནི་བྱས། ཁོ་རང་སོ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 ་ལ་ཡ་བདེ་བ་ཡོང་ཡ། སོ་སོ་སོ་སོའི་སྡུག་བསྔལ་ཏོག་ཙམ་ཞིག་ཆུང་རུ་འགྲོ་ཡ་དང་། སོ་སོ་ལ་ཡ་ཕུན་སུམ་ཚོགས་པ་འོ་བདེ་སྐྱིད་ཅིག་སྐྱེ་ཡོང་པའི་སྐབས་ལ། བདེ་བ་ཅིག་རྙེད་པ་ན། དེས་གོ་ཅི་སྟེ་ཁྲོ་བར་བྱེད། དེའི་ཐོག་ལ་ཁྱེད་རང་མ་དགའ་བ་བྱེད་ཡོང་གི་འདུག་ཨ་ཟེར་ད། ཕར་ཕྱོགས་མི་དེ་གི་དཀའ་ལས་བརྒྱབ། ཁོ་རང་ཕུན་སུམ་ཚོགས་པ་འདྲ་བོ་བྱས། ཁོ་རང་ལ་བདེ་སྐྱིད་བྱུང་ཡོང་དུས་སྒང་ལ་ཁྱེད་རང་གི་སེམས་ལ་མ་དགའ་བ་སླེབས་ཡོང་གི་འདུག་ཨ་ཟེར། ཕྱོགས་གཅིག་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སེམས་ཅན་ཐམས་ཅད་དཔེ་དངོས་གནས་དྲང་གནས་དཔེ་ཆུ་ནི་ཅིག་འོ་སེམས་ཅན་ཐམས་ཅད་ཀྱི་དོན་དུ་དཔེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངས་ཐོབ་ཐབས་བྱེད་ཀྱི་ཡིན་བསམ་པའི་དེ་འདྲའི་བསམ་བློ་དང་སྨོན་ལམ་བརྒྱབ། ཕྱོགས་གཅིག་ནས་ཕར་ཕྱོགས་དེ་ཁོ་རང་གི་དཀའ་ལས་བརྒྱབ་ནས་ཁོ་རང་ལ་ཅིག་བདེ་སྐྱིད་འདྲ་བོ་བྱུང་འོང་དུས་སྒང་ལ་ཡང་དེ་ལ་མ་དགའ་བ་བྱེད་ཀྱི་འདུག་དེ་འགལ་བ་དཔེ་རེད། དེ་ལ་ཁྲོ་བར་བྱེད་ཀྱི་འདུག་ག་རེ་བྱས་ནས་ཁྲོ་བར་བྱེད་དགོས། དེས་གོ་ཅི་སྟེ་ཁྲོ་བར་བྱེད། དེ་ག་འདྲ་བྱས་ནས་ཁོང་ཁྲོ་ཟ་དགོས་རེད། ཡང་ན་ནི་ཁྱེད་རང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་སྨོན་ལམ་འདི་རྫུན་མ་རེད། དེ་དངོས་གནས་སྨོན་ལམ་འདི་དངོས་གནས་ཡིན་པ་ཡིན་ན། དེ་སྨོན་ལམ་འདི་ཁྱེད་རང་ཁ་ཞེ་གཉིས་མེད་དང་དངོས་གནས་སྨོན་ལམ་དོན་དམ་པའི་སྨོན་ལམ་ཅིག་དང་སྨོན་ལམ་ཡང་དག་པ་ཅིག་ཁྱེད་རང་བརྩི་གི་ཡོད་པ་ཡིན་ན། སེམས་ཅན་སུ་འདྲ་ཅིག་ལ་ཡང་བདེ་པོ་ཡོང་པ་ཡིན་ན་ཁྱེད་རང་དགའ་དགོས། སེམས་ཅན་སུ་འདྲ་ཅིག་ལ་ཡང་སྡུག་པོ་ཡོང་ན་ཁྱེད་རང་དེ་མ་དགའ་བ་ཡོང་དགོས། སེམས་ལ་ཡང་དེ་ནི་འོ་དེ་ནི་དཀའ་ངལ་ཡོང་དགོས་ཏེ། འོ་དེ་གསུངས་དགོས། སེམས་ཅན་ཐམས་ཅད་བླ་ན་མེད་པའི་བདེ་བ་ལ་འདི་འགོད་པར་འདོད་པས་བྱང་ཆུབ་ཏུ་ནི་སེམས་བསྐྱེད་ནས། བྱང་ཆུབ་མཆོག་ཏུ་སེམས་དེ་འདྲ་ཞིག་བསྐྱེད་ནས་སྤྱོད་པ་ལ་སློབ་པར་ཁས་བླངས། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན། འོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན་ཟེར་ནས་ང་ཚོ་གསང་སྔགས་ཀྱི་དཔེ་དབང་ཞུ་ཡ་ད་དེ་ཚོ་ད་ང་ཚོ་དཔེ་ནམ་ལངས་འགྲོ་གི་རེད། དབང་ཡོད་རེད་ཟེར་དུས་སྒང་ལ་ད་དཔེ་ཁྱོན་ནས་ད་ཅིག་དཔེ་ཐོབ་ཤག་ཤག་འདྲ་བོ་ཅིག་ཞུ་དགོས་ཤག་ཤག་འདྲ་བོ་ཅིག་ནས་ང་ཚོ་རྒྱུགས་བཞག་དགོས་རེད། དབང་ཞུ་ས་དེ་སྒང་ལ་ངེས་པར་དུ་དབང་གི་སྔོན་ལ་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དགོས་ཀྱི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ས་དེ་སྒང་ལ་ད་ག་རང་རེད། སེམས་ཅན་ཐམས་ཅད་ལ་ངས་གནོད་འཚེ་བྱེད་གི་མེད། སེམས་ཅན་སུ་འདྲ་ཅིག་ཡིན་ན་རེད་ད་མ་རུང་ང་མ་དགའ་ས་དེ་ཕར་བུད་བུད་སེམས་ཅན་ཐམས་ཅད་དེ་ལ་ཡོད་མ་རེད་དེ། དེ་ཡིན་ན་སྙིང་རྗེ་ཕྱོགས་རེ་བ་ཆགས་འགྲོ་གི་རེད་བ་ཡ། རེད་བ་ཡ། ཁོ་སོ་སོ་མ་དགའ་ས་ཕར་བུད་བུད་དེ་འདྲ་ལ་ཡོད་མ་རེད་བ་ཡ། ང་མ་དགའ་ས་ཕར་བུད་བུད། ང་རང་གི་དགྲ་དེ་ཚོ་ཕར་བུད་བུད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་ན་བདེ་པོ་ཅིག་ཡང་མི་འདུག་ཡ་དེ། ང་རང་གི་དེ་ནི་ཤ་ཟ་དགོས་ཡ་གི་སེམས་ཅན་དེ་ཚོ་ཕར་བུད་བུད། སེམས་ཅན་ཐམས་ཅད་བདེ་བ་ཤོག་ང་ལ་གནོད་པ་བྱེད་དེ་ཉིད་དེ་ཚོ་སེམས་ཅན་དེ་ཚོ་ཕར་བུད་བུད། གཞན་དག་དེ་ཚོ་བདེ་བ་ཤོག་ཟེར་ན་ད་དེ་སྙིང་རྗེ་ཁྱོན་ནས་མཚན་ཉིད་ཚང་ཉིད་ཅིག་རེད་མི་འདུག་ཕྱོགས་རེ་བ་ཅིག་རེད་འདུག་འོ་དེ་དེ་འདྲའི་ཁས་བླངས་ནས། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པར་ཁས་བླངས་པ་ལ། སེམས་ཅན་རང་གིས་རང་གིས་ཟེར་ཏེ་དེ་ལ་བྱེད་སྒྲ་རྒྱབ་ནས་སེམས་ཅན་ཁོ་རང་གིས་བདེ་བ་སྒྲུབ་ཐབས་བྱས་ནས་དེ་ཚེ་བདེ་བ་ཅིག་ཕར་ཕྱོགས་ལ་ཐོབ་ཡོང་བའི་སྐབས་ལ། བདེ་བ་ཅུང་ཟད་ཙམ་རྙེད་ནས། སོ་སོ་མ་དགའ་ས་གི་མི་དེ་ཡིན་ན་བདེ་བ་ཅིག་ཁོ་རང་ལ་ཁོ་རང་གི་དཀའ་ལས་བརྒྱབ་ནས་ཁོ་རང་ལ་བདེ་བ་ཅིག་ཐོབ་ཡོང་བའི་སྐབས་ལ་རྙེད་ནས། འདོད་པ་འགྲུབ་པ་ལ། འོ་ཁོ་རང་གི་དེ་འདོད་དོན་འདྲ་བོ་དེ་འགྲུབ་འོང་དུས་སྒང་ལ་དེས་གོ་སྟེ་དེ་ནི། ཁྱོད་ཅི་སྟེ་ཁྲོ་བར་བྱེད། དགའ་བར་རིགས་སོ། ཁྱེད་རང་དངོས་གནས་དྲང་ནས་སེམས་ཅན་ཐམས་ཅད་ཀྱི་དོན་ལ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཉིད་ཅིག་རེད་འདུག་ཨ། དེ་ཡིན་པ་ན་ཁྱེད་རང་དགའ་ས་ཡིན་ན་རེད། མ་དགའ་ས་ཡིན་ན་རེད། བར་མའི་སེམས་ཅན་སེམས་ཅན་ག་འདྲ་ཅིག་ཁོ་རང་གི་རང་ངོས་ཀྱི་ཐོག་ནས་བདེ་བ་བསྒྲུབས་ནས་བདེ་བ་ཐོབ་འོང་དུས་སྒང་ལ་ཁྱེད་རང་དེ་ལ་ཡང་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ངེས་པར་དུ་དགའ་བ་སྒོམ་དགོས་ཀྱི་ཡོད་རེད། འོ་དེ་རེད། རྒྱལ་བ་རིན་པོ་ཆེས་གསུང་གི་འདུག་ཡ། ངས་བགེགས་གཏོར་བཏང་གི་མེད། ཨ་ནི་སེམས་ཅན་ཁ་ཤས་དཔེ་དེ་ནི་ང་ཚོ་དབང་ཞུ་ས་ལ་མ་ཡོང་ཁྱེད་རང་ཚོ་ཕར་རྒྱུགས་ཟེར་ནས་ཕར་ཕུད་ཡ་ཅིག་དང་ཨ་ཚོ་ཅིག་གཉེན་དུ་བཀུག་ཡ་འདྲ་བོ་ཅིག་དང་དགྲ་ལྟ་ཡ་འདྲ་བོ་དེ་འདྲ་ཅིག་མི་འདུག་ཟེར། གསུང་ཡ་དེ་ད་དེ་དངོས་གནས་དྲང་གནས་འདི་ཚོའི་ནང་ལ་གསུང་ཡ་ཏག་ཏག་རང་གསུང་དགོས་རེད་བ། དེ་ཚོ་ལ་དེ་ནི་ང་རང་ཚོ་གོ་བ་ག་རེ་ལེན་དགོས་རེད་ཟེར་དུས་སྒང་ལ་ད་དངོས་གནས་ཅིག་ང་ཚོ་ཅིག་སེམས་ཅན་གྱི་དོན་ལ་དེ་འདྲ་གི་སྨོན་ལམ་རྒྱབ་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ད། ངེས་པར་དུ་སོ་སོ་གི་སྨོན་ལམ་འདི་དྲན་འོང་དུས་དེ་ནི་ཁོང་ཁྲོ་ཟ་འགྲོ་འགྲོ་ཅིག་ང་ལྟ་ན་ཞོག་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་སྨོན་ལམ་རྒྱབ་ཡིན་ཡ། ཐག་ངའི་སྨོན་ལམ་འདི་ག་འདྲ་འདྲ་བོ་ཆགས་སོང་བསམ་པ་སོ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 ་ལ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཡང་སོ་སོ་དེ་ལ་ཁོང་ཁྲོ་མ་ཟ་བ་ལ་ཕན་གི་རེད་བ་ཡ། འོ་དེ། ད་དེ་ཚོ་དཔེ་གལ་ཆེན་པོ་ཡིན་ཟེར་དངོས་གནས། གསུམ་པ་རྙེད་པ་སྒྲུབ་པ་ལ་མི་བཟོད་པ་སྤངས་པ། འོ་དེ། ད་མི་གཞན་དག་གིས་ཡང་སོ་སོ་མ་དགའ་ས་ལ་ཅ་ལག་འདྲ་བོ་དང་དེ་འདྲའི་སྒོར་མོ་འདྲ་བོ་དེ་འདྲའི་སྤྲད་པའི་སྐབས་ལ་ཡང་སོ་སོ་མི་བཟོད་པ་བྱེད་དགོས་རེད་བ། དེ་སྤང་དགོས་རེད། དེ་མི་བཟོད་པ་བྱེད་རྒྱུ་ཡོད་མ་རེད། དེ་ལ་གཉིས་འདུག་རང་གི་འདོད་པ་འགྲུབ་པར་བསམ་པ། མི་འདོད་པ་མེད་པར་བསམ་པའོ། དང་པོ་ནི་རང་གི་འདོད་པ་འགྲུབ་པར་བསམ་པ་ལ་གསུམ་འདུག་སེམས་ཅན་རང་གི་རྙེད་པ་འགྲུབ་ལ་དགའ་བར་རིགས་པ་དང་། སེམས་ཅན་ཁོ་རང་ལ་ཡང་དེ་འདྲ་གི་མི་གཞན་དག་གི་རྙེད་པ་སྤྲད་ན་རེད། ཁོ་རང་གི་དེ་ནི་དཀའ་ལས་བརྒྱབ་ནས་ཐོབ་པ་ཡིན་ན་ག་རེ་བྱས་པ་ཡིན་ན་དེ་ལ་མ་དགའ་བ་བྱེད་རྒྱུ་ཡོད་མ་རེད། དེ་སོ་སོ་དགའ་བ་སྒོམ་དགོས་རེད། དཔེ་དང་། དེ་མི་འདོད་ན་བྱང་ཆུབ་ཀྱི་སེམས་ཉམས་པར་འགྱུར་བའོ། འོ་ད་ད་ག་རང་རེད་དེ། སེམས་ཅན་ལ་བདེ་པོ་སྐྱིད་པོ་ཡོང་བའི་སྐབས་ལ་སོ་སོ་དེ་ལ་མ་དགའ་བ་ལྟ་བསྡད་པ་ཡིན་ན་ད་ཁྱེད་རང་གི་བྱང་ཆུབ་ཀྱི་སེམས་གལ་སྲིད་ཉི་མའི་ཡོད་པ་ཡིན་ན་ཡང་ཉམས་འགྲོ་གི་རེད། འོ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ག་རེ་ཡོད་པ་ཡིན་ན་དེ་ཉམས་འགྲོ་གི་རེད། དེ་མི་འདོད་ན་བྱང་ཆུབ་ཀྱི་སེམས་ཉམས་པར་འགྱུར་བའོ། དང་པོ་ནི་སེམས་ཅན་རང་གི་རྙེད་པ་འགྲུབ་པ། དགའ་བར་རིགས་པ། འོ་སེམས་ཅན་ལ་དེ་ནི་རྙེད་པ་དེ་ནི་ཐོབ་འོང་དུས་སྒང་ལ་ངེས་པར་དུ་དགའ་བ་སྒོམ་དགོས་རེད། མི་བཟོད་པ་མ་བྱེད། དགའ་བ་སྒོམ་ཤོག་འོ་དེ་རེད། ད་འདི། འཇིག་རྟེན་གསུམ་མཆོད་འཚང་རྒྱ་བར། ད་འདི་ཡང་ད་ག་རང་རེད། འཇིག་རྟེན་གསུམ་མཆོད་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་ཅེ་ན། འཇིག་རྟེན་གསུམ་ཟེར་དུས་སྒང་ལ། ད་ང་ཚོ་འཇིག་རྟེན་གསུམ་ཟེར་དུས་སྒང་ལ། དེ་གོ་ན་འགྲིག་གི་འདུག་དཔེར་ན་ང་ཚོ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་འོ་དེ་འདྲའི་དོན་གོ་ན་ཡང་འགྲིག་གི་ཡོད་རེད། ད་འཇིག་རྟེན་གསུམ་གྱི་མཆོད་པའི་ཡུལ་དུ་སུ་རེད་ཟེར་ན་སངས་རྒྱས་རེད། བྱས་ཙང་ཁྱེད་རང་གིས་སེམས་ཅན་ཐམས་ཅད་འཇིག་རྟེན་གསུམ་གྱི་ཕྱག་བྱ་བའི་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་འདི་རྒྱག་གི་ཡོད་རེད་བ། འཇིག་རྟེན་གསུམ་མཆོད་འཚང་རྒྱ་བར། སེམས་ཅན་རྣམས་ནི་འདོད་ཅེ་ན། འཇིག་རྟེན་གསུམ་གྱི་སྐྱབས་ཡུལ་དཀོན་མཆོག་གི་ནང་ནས་སངས་རྒྱས་དཀོན་མཆོག་སྐྱེ་ཀུན་གཟིགས་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ན་སྙམ་པ་དང་དེ་འདྲ་དེ་ཁྱེད་རང་འདོད་ཀྱི་ཡོད་རེད་བ། དེ་ནི་ཁྱེད་རང་འདོད་ཀྱི་ཡོད་ཟེར་ནས་ལབ་ཀྱི་འདུག་བ། སེམས་ཅན་རྣམས་ནི་དེ་རྣམས་ནི་འདོད་ཅེ་ན། སངས་རྒྱས་གོ་འཕང་ཐོབ་པར་འདོད། ང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་ཀྱི་འདུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་ཤོག་འགོད་འདོད་ཡོད། འོ་དེ་འདྲ་ཁྱེད་རང་དེ་འདྲ་བཤད་ཀྱི་འདུག་ཨ། དེ་འདྲ་ཡིན་པ་ཡིན་ན། རྙེད་བཀུར་ངན་ངོན་ཙམ་མཐོང་ནས། ཅིའི་ཕྱིར་དེ་ལ་གདུང་བར་བྱེད། ད་ག་རང་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲའི་ཕུན་སུམ་ཚོགས་པ་གི་ཡོན་ཏན་དེ་འདྲ་ཅིག་སེམས་ཅན་ལ་ཐོབ་འདོད་ཁྱེད་རང་ལ་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ན་ཁོ་ལ་དཔལ་འབྱོར་འདྲ་བོ་དང་དེ་འདྲ་གི་དེ་རྙེད་བཀུར་ཙག་གི་ཙིག་ག་དེ་ཙི་དེ་ཙི་དེ་ཙི་ཡོང་བ་ཡང་དེ་ལ་མ་དགའ་བ་བྱེད་པ་ག་རེ་འདུག་ཟེར་ཏེ། རྙེད་བཀུར་ངན་ངོན་ཙམ་མཐོང་ནས། ངན་ངོན་བྱས་ཙང་ང་ཚོ་ནས་རྙེད་ཁོ་གནས་སྐབས་ཙམ་གྱི་ཁོ་བེད་སྤྱོད་ཡོད་པ་ད་ཅ་ལག་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཁོ་ངན་ངོན་ཟེར་དགོས་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཁོ་ཅིག་ཕུགས་རྒྱང་རིང་པོ་ལ་ད་ཕན་ཐོགས་ཡ་ཅིག་ཅི་མ་རེད་བ། སོ་སོ་དུས་གཏན་དུ་དེ་ཐོབ་སོང་པ་ཡིན་ན་ཁ་བྲལ་ཐབས་མེད་པ་ཅིག་ཡ་མ་རེད་བ། ཡིན་ན་ཡང་གནས་སྐབས་གནས་སྐབས་ཀྱི་ང་རང་ཚོ་ལ་བེད་སྤྱོད་དང་དེ་འདྲ་ཡོད་པ་ཡིན་སོང་ཙང་། འོ་ཡ། རྙེད་བཀུར་ངན་ངོན་ཙམ་ཐོབ་པ་ལ། ཅིའི་ཕྱིར་དེ་ལ་གདུང་བར་བྱེད། གདུང་བར་བྱེད་ཟེར་ཁྱེད་རང་མི་འདོད་པ་ག་རེ་བྱེད་ཀྱི། ཁྱེད་རང་ཕར་ཕྱོགས་དེ་ལ་ཅིག་དཔལ་འབྱོར་འདྲ་བོ་དང་དེ་འདྲ་ཅིག་ཐོབ་འོང་དུས་གང་ལ་ཁྱེད་རང་གི་སེམས་ལ་གདུང་བ་སྡུག་བསྔལ་མ་འདོད་པ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་ག་རེ་ག་འདྲ་བྱེད་དགོས་རེད་ཟེར། ཁྱེད་རང་དེ་ལས་གི་པས་ཁོ་སངས་རྒྱས་ན་བསམ་པའི་ཡོན་ཏན། སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ཁོ་ལ་ཐོབ་ན་བསམ་པའི་བསམ་བློ་དེ་ཡོད་པ་གང་ཞིག་ལ། ཁོ་ལ་ཅིག་སྒོར་མོ་འདྲ་བོ་ཙག་གི་ཙིག་ག་འདྲ་བོ་དང་ཅིག་རྙེད་པ་འདྲ་བོ་དེ་འདྲ་ཅིག་སླེབས་དུས་གང་ལ་ད་མ་དགའ་བ་བྱས་ན་ད་ག་རེ་ཆགས་སོང་ཟེར་ཡ་དེ་རེད་དེ། རིག་པ་རྣོན་པོ་འདུག་ཨ་ཡ། ད་ ད་ལྟའི་ང་ཚོ་ཚང་མ་གི་དངོས་གནས་དྲང་གནས་ང་ཚོ་སྨོན་ལམ་བརྒྱབ་སྟེ་སེམས་ཅན་ཐམས་ཅད་ཀྱི་དོན་ཨ་ནི་ཅིག་སྨོན་ལམ་བརྒྱབ་བསྡད་མཁན་དེ་ཚོ་ང་དང་ང་ཞེས་བྱ་བའི་གང་ཟག་ད་དེ་ཚོ་གཟབ་གཟབ་བྱས་ན་མ་གཏོགས་ད་འདི་རེད་ར། འཇིག་རྟེན་གསུམ་གྱིས་མཆོད་པའི་གནས། འཚང་རྒྱ་བར་སེམས་ཅན་རྣམས་ནི་འདོད་ཀྱིས་ཁས་བླངས་ཤིང་དམ་བཅས་ན། འོ་དེ་ནི་སོ་སོ་ཁས་བླངས་དམ་བཅས། དེ་འདྲའི་སེམས་བསྐྱེད། འོ་དེ། ད་སེམས་ཅན་དེ་དག་ལ་རྙེད་བཀུར་ངན་ངོན་ཙམ་བྱུང་བ་མཐོང་ནས། ཁོ་ལ་ཡང་དེ་འདྲའི་ཅིག་བྱུང་བ་མཐོང་ནས། ཅིའི་ཕྱིར་དེ་ལ་ཡིད་གདུང་བར་བྱེད། ག་རེ་བྱས་ནས་ཁྱེད་རང་སེམས་མ་དགའ་བ་བྱེད་ཀྱི་ཡོད། རང་གི་འདོད་པའི་ཕྱོགས་ཙམ་འགྲུབ་པའོ། འོ་དེ་རེད། ཁོ་རང་གི་འདོད་ཕྱོགས་ཅིག་ཡོད་རེད། དེ་གི་ཕྱོགས་ཆུང་ཆུང་ཅིག་འགྲུབ་ཡོད་རེད་བ། སེམས་ཅན་ཕ་རོལ་པོ་ཁོ་རང་ལ་འདོད་ཕྱོགས་ཅིག་ཡོད་རེད། འདོད་ཕྱོགས་མང་པོ་ཡོད་རེད། འདོད་ཕྱོགས་མང་པོ་གི་ནང་ནས་ཁོ་རང་གི་འདོད་པ་ཕྱོགས་གཅིག་འགྲུབ་ཡོང་གི་ཡོད་རེད། དེ་འགྲུབ་ཡོང་དུས་གང་ལ་དངོས་གནས་བྱས་ན་ཁྱེད་རང་དགའ་བ་སྒོམ་དགོས་རེད་བ། འོ་དེ་ཟེར་དགོས་རེད། དཔེ་ཡག་པོ་འདུག་ད་གཉིས་པ་དཔེ་དེ་རེད་དེ། གསོ་བྱ་གང་ཞིག་ཁྱོད་གསོ་བ། གསོ་བྱ་ཟེར་ན་ང་ཚོ་སོ་སོ་གི་དེ་ནི་ད་ཅི་སེམས་ཅན་ཡིན་ན་རེད། ཨ་ནི་སོ་སོ་ང་ཚོ་ཡང་མི་གི་ཡིན་ན་ཡང་ཕ་མ་མེད་རྒྱུ་དེ་འདྲའི་སོ་སོ་གསོ་ཕྲུག་ཟེར་ནས་དེ་འདྲའི་འདུག་ད་གསོ་ཕྲུག་ཟེར་དུས་གང་ལ་སོ་སོ་དེ་ལ་ཟས་གོས་གནས་མལ་ཚང་མ་དེ་ཁོ་ལ་སྤྲད་དགོས་གི་རེད། སོ་སོ་གི་ངོས་ནས་ཁོ་ལ་སྤྲད་དགོས་གི་རེད་བ། དེ་ནང་བཞིན་གི་ཁྱི་ཡིན་ན་རེད། ད་དེ་ནང་བཞིན་གི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་དེ་དང་དེ་སོ་སོ་ངའི་གསོ་ཕྲུག་རེད་ལབ་ས་དེ་གང་ལ་སོ་སོ་གི་དེ་དང་དེ་ལ་ཟ་ཡ་ད་ཅིག་ད་མཐུན་རྐྱེན་ཚང་མ་དེ་སོ་སོ་གི་ངོས་ནས་ཁོ་ལ་ཡང་ཐབས་ཤེས་བྱས་པའི་ཐོག་ནས་ཁོ་ལ་སྤྲད་དགོས་གི་རེད། འོ་དེ་འདི་གསོ་བྱ་གང་ཞིག་གསོ་བར་བྱ་བའི་གསོ་བར་བྱ་བ་མིའམ་ད་སེམས་ཅན་ཡིན་ན་ག་རེ་ཡིན་ན་དེ་འདྲའི་སེམས་ཅན་གང་ཞིག་ཁྱོད་ཀྱིས་དེ་ནི་གསོ་བའི་སྐབས་ལ་དེ་དང་དེ་ལ་ཡང་དེ་ནི་ཁྱེད་རང་གིས་དེ་ནི་གསོ་བའི་སྐབས་ལ་ཁྱོད་ཉིད་ཀྱིས་ནི་རྒྱུན་ཆད། ཁྱོད་ཉིད་ཀྱིས་ཁྱེད་རང་གིས་ཁོ་ལ་ཡང་ཨ་ནི་ཟས་སྦྱིན་གོས་སྦྱིན་གནས་མལ་སྦྱིན། འོ་དེ་འདྲ་བྱས་ནས་ཁོ་ལ་ཡང་སྦྱིན་པར་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་དེ་ཚོ་སྦྱིན་པའི་ཐོག་ནས་ཁོ་གསོ་གི་ཡོད་རེད་བ། ཨང་། གཉེན་གྱིས་འཚོ་བ་རྙེད་གྱུར་ན། དགའ་མི་འགྱུར་བར་སླར་ཁྲོ་འམ། བྱས་ཙང་། དེ་འདྲ་གི་ཁྱེད་རང་གི་གསོ་བསྡད་ས་ཀར་གསོ་བྱ་གི་གང་ཟག་དེ་ལ་ཡང་། སོ་སོ་གི་གཉེན་ཉེ་ཚན་ལ་ཁོ་རང་གི་དགའ་པོ་ཉེ་པོ་ལ་སོགས་པ་མི་གཞན་དག་གིས་ཁོ་ལ་གོས་དང་ཟས་དང་དེ་འདྲ་སྤྲད་ནས་ཁྱེད་རང་གིས་ཁོ་ལ་སྤྲད་མ་དགོས་པ་བཞིན་མི་གཞན་དག་གིས་ཁོ་ལ་མཐུན་རྐྱེན་དེ་འདྲ་མང་པོ་ཞིག་སྤྲད་ཡོང་པ་ཡིན་ན། ད་ལྟ་ཁྱེད་རང་གི་སེམས་ལ་ཡང་དགའ་དགོས་གི་རེད་སྡུག་དགོས་གི་རེད། དགའ་མི་འགྱུར་བར་སླར་ཁྲོ་འམ། ཁྱེད་རང་དེ་ལ་མ་དགའ་བ་བྱས་ནས་ཕར་ཕྱོགས་ཁོ་ལ་ཡང་ཟས་གོས་གནས་མལ་སྤྲད་ས་གང་ཟག་དེ་ལ་ཁྱེད་རང་ཁོང་ཁྲོ་ཟ་གི་རེད། ཁྱེད་རང་དགའ་གི་རེད། དེ་ག་རེ་རེད། སོ་སོ་གི་གསོ་ཕྲུག་ཡིན། སོ་སོ་གི་དེ་ལ་འགྲོ་སོང་མང་པོ་ཞིག་བཏང་དགོས། མི་གཞན་དག་གིས་ཁོ་ལ་སོ་སོ་གི་གསོ་ཕྲུག་དེ་ལ་ཨ་ནི་ཅིག་མཐུན་རྐྱེན་སྒྲུབ་རོགས་བྱས་པ་ཡིན་ན་ད་སུ་དང་སུ་ཡིན་པ་ཡིན་ན་དགའ་གི་རེད་པ་ཡ། ཐུགས་རྗེ་ཆེ། ཁྱེད་རང་ཁོ་ལ་རོགས་པ་བྱས་ཐུགས་རྗེ་ཆེ་ལབ་གི་རེད་པ་ཡ། མ་གཏོགས་ཁོ་ལ་ཁོང་ཁྲོ་ཟ་མཁན་སུ་གང་ཡོད་མ་རེད་པ་དེ། དེ་དཔེ་གསུང་གོ། འོ་དེ་ནང་བཞིན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་མཁན་ཅིག་དང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཅེས་སྨོན་ལམ་བཏབ་མཁན་ཅིག་ཡོད་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་སོ་སོ་གི་གསོ་ཕྲུག་ནང་བཞིན་བསམ་བློ་བཏང་དགོས་ཏེ། སེམས་ཅན་ཐམས་ཅད་སོ་སོ་གི་ཕན་ཐོགས་བྱ་ས་བསམ་བློ་བཏང་དགོས། མ་གཏོགས་དགྲ་གཉེན་བར་མ་ཟེར་ནས་ལོགས་སུ་ལོགས་སུ་བཀར་ཡ་དེའི་སྐད་ཆ་དེ་ཁྱོན་ནས་ཡོད་མ་རེད་བ། དེ་མེད་དུས་གང་ལ་སོ་སོ་གི་གང་ཕན་ཐོགས་བྱ་ས་གི་སེམས་ཅན་དེ་ཚོ་ལ་ཡག་པོ་བྱུང་ན་སོ་སོ་ངེས་པར་དགའ་དགོས་གི་རེད། སྡུག་པོ་བྱུང་ན་སོ་སོ་སེམས་ལ་སྐྱིད་པོ་མེད་པ་དེ་ཡོང་དགོས་རེད། འོ་དེ་ཡིན་དུས་གང་ལ་སེམས་ཅན་ཁོ་རང་ཚོ་ངོས་ནས་དཀའ་ལས་བརྒྱབ་ནས་ཁོ་རང་ཚོ་ལ་ཕུན་སུམ་ཚོགས་པོ་འགྲོ་བ་ཅིག་བྱུང་འོང་དུས་གང་ལ་ད་དངོས་གནས་དྲང་གནས་སོ་སོ་དགའ་འོས་པ་ཅིག་དང་དགའ་རིགས་པ་ཅིག་རེད་བ། ག་རེ་བྱས་རེད་ཟེར་དེ་ཚོ་ཚང་མ་ཁྱེད་རང་གི་གསོ་བྱའམ་ཁྱེད་རང་ཕན་ཐོགས་བྱ་ས་རེད་བ། དེ་དག་ཐམས་ཅད་ལ་ཁྱེད་རང་གི་ཕན་ཐོགས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། དེ་དག་ཐམས་ཅད་ལ་ཕན་ཐོགས་བྱ་གི་ཡོད་བྱ་གི་ཡིན་ཟེར་དུས་ཁོ་ཚོ་ལ་ཡ། ཁོ་ཚོ་རང་སྟོབས་ཀྱི་ཐོག་ནས་ཕན་ཐོགས་བྱེད་པ་གི་མི་གཞན་དག་གིས་ཁོ་ལ་ཕན་ཐོགས་བྱེད་པ་ཡིན་ན་ད་དེ་དགའ་དགོས་ཀྱི་རེད་བ། མ་གཏོགས་ཁོང་ཁྲོ་མ་དགའ་བ་བྱེད་ཀྱི་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་རེད། ད་དེའི་འོག་ཏུ་ལ། འདི་ན་གསོ་བྱ་གང་ཞིག་ཁྱོད་གསོ་བའི་བུ་ལ་སོགས་པ་ཁྱོད་ཉིད་ཀྱིས་ནི་སྦྱིན་པར་བྱ་དགོས་པ་དེ་ལ། ཁྱེད་རང་གིས་དེ་ནི་དེ་ཙམ་གྱི་ཟས་གོས་ལ་སོགས་པ་ཚང་མ་ཁོ་ལ་སྦྱིན་དགོས་རེད་བ། དེ་སྦྱིན་མ་དགོས་པར་ཁྱེད་རང་གིས་སྦྱིན་མ་དགོས་པར་ཁོ་རང་གི་གཉེན་ཉེ་ཚན་དང་ཁོ་རང་གི་དགའ་པོ་ཉེ་པོ་དེ་ཚོ་གིས་ཁོ་ལ་ཡང་འཚོ་བ་དེ་ཚོ་ཏག་ཏག་སྦྱར་བཞག་པ་ཡིན་ན་ད་ཁྱེད་རང་གི་སེམས་ལ་ཡང་དགའ་ཚོར་ཞེ་པོ་ཡོང་གི་རེད་བ། འོ་དེ། སྦྱིན་མ་དགོས་པར་གཉེན་རང་ཉིད་ཀྱིས་འཚོ་བ་རྙེད་པར་གྱུར་ན། ཁོ་རང་གི་ཡང་ན་ཁོ་རང་གི་དཀའ་ལས་བརྒྱབ་ནས་ཁོ་རང་གི་རང་ཁ་རང་གསོ་བྱེད་ཐུབ་པ་ཡིན་ན་རེད། ཡང་ན་གཞན་དག་གཞན་དག་གིས་ཁོ་ལ་རོགས་པ་བྱེད་པ་ཡིན། འོ་དེ་འདྲ་བྱེད་པ་ཡིན་ན། རྙེད་པར་གྱུར་ན་དགའ་བར་མི་འགྱུར་བར། དེ་ལ་དགའ་བ་ཁྱེད་རང་གི་སེམས་ལ་དགའ་ཚོར་མ་སྐྱེ་བ་བྱས་ནས་སླར། དེ་ལ་ཡང་དེ་ནས་སླར་ཡང་དེ་ནས་ཁྲོ་འམ་ཅི། ཁྱེད་རང་ཁོང་ཁྲོ་ཟ་གི་རེད་དགའ་གི་རེད། དགའ་བར་རིགས་སོ། ཁྱེད་རང་ངེས་པར་དུ་སེམས་ལ་ཡང་དགའ་བ་སྐྱེ་གི་རེད་བ། ཁོང་ཁྲོ་ཟ་གི་མ་རེད་བ། འོ་ད་དེ་ཡིན་པ་ཡིན་ན་གཅིག་པ་རེད། དེ་དཔེ་རེད། དཔེ་གསུངས་འདུག་ད་གསུམ་པ། མི་འདོད་པ་བྱང་ཆུབ་ཀྱི་སེམས་ཉམས་པར་འགྱུར་བ། ད་དེ་འདྲའི་མ་འདོད་པ་ཡིན་ན་སེམས་ཅན་ལ་ཅིག་ཕུན་སུམ་ཚོགས་པ་འགྲོ། ད་ག་རེ་གི་ཆོག་གི་ཡིན་ན་ཚེ་འདི་ལ་ཡིན་ན་བདེ་སྐྱིད་ཡོང་པ་ཡིན་ན། ཚེ་ཕྱི་མ་ཡིན་ན་ག་རེ་ལ་ཡིན་ན་ཅིག་བདེ་སྐྱིད་ཅིག་ཕྲན་བུ་ཡོང་པའི་སྐབས་ལ་དེ་ལ་མ་དགའ་བ་བྱས་ན་ཁྱེད་རང་གི་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་ཚང་མ་ཉམས་འགྲོ་གི་རེད། དེ་ཅི་འགྲོ་ལ་མི་འདོད་ན། འོ་ད་དེ་འདྲའི་གི་ཅིག་སེམས་ཅན་ཁོ་རང་ཚོ་རང་སྟོབས་ཀྱི་ངོས་ནས་ཁོ་རང་ལ་ཅིག་བདེ་བ་འགྲོ་དེ་འདྲ་བྱུང་བའི་སྐབས་ན་དེ་ཁྱེད་རང་གིས་མ་འདོད་པ་བྱས་དེ་ལ་མ་དགའ་བ་བྱས་པ་ཡིན་ན་ནི་ཟེར་བ་རེད། དེ་ཅི་འགྲོ་ལ་མི་འདོད་ན། འགྲོ་ལ་བདེ་སྐྱིད་བྱུང་བ་ལ་ཁྱེད་རང་འོ་དེ་ལ་མི་འདོད་པ་བྱས་པ་ཡིན་ན་ནི། བདེ་བ་དེ་ལ་མི་འདོད་པ་བྱས་པ་མ་དགའ་བ་བྱས་པ་ཡིན་ན་ནི། དེ་ལ་བྱང་ཆུབ་འདོད་གང་ཡིན། དེ་ལ་བྱང་ཆུབ་ཐོབ་ན་སྙམ་པའི་བསམ་བློ་དེ་ད་གར་བྱས་སོང་ཟེར་བ་རེད། ཁྱེད་རང་ཕྱོགས་གཅིག་ནས་ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ལབ་ཚར་རེད། སེམས་ཅན་ཐམས་ཅད་ལབ་ཚེ་ཁོ་ཡང་སེམས་ཅན་ཐམས་ཅད་ཀྱི་ནང་ལོགས་ཀྱི་སེམས་ཅན་གཅིག་རེད་བ། འོ་དེ་ཡིན་དུས་ག་ལ་ཁོ་ལ་བྱང་ཆུབ་ཐོབ་ན་སྙམ་པ་གི་བློ་དེ་སྐྱེ། ཁོ་ལ་ཅིག་ཚེ་འདི་གི་བདེ་སྐྱིད་འགྲོ་བ་ཟས་གོས་གནས་མལ་ལ་སོགས་པ་ཕུན་སུམ་ཚོགས་པ་འདི་གང་ལ་མ་དགའ་བ་བྱས་པ་ཡིན་ན། ད་ཁྱེད་རང་གིས་ཁོ་ལ་བྱང་ཆུབ་ཐོབ་པར་ཤོག་བསམ་པའི་བསམ་བློ་དེ་གར་བྱས་སོང་ཟེར། དེ་ལ་བྱང་ཆུབ་འདོད་གང་ཡིན་ཟེར། གང་ཞིག་གཞན་འབྱོར་ཁྲོ་དེ་ལ་ཟེར། གང་ཟག་གང་ཞིག་ང་དང་ང་ཞེས་བྱ་བའི་གང་ཟག་གང་ཞིག་གཞན་སོ་སོའི་ཕ་རོལ་པོ་ལ་ཡ། ཨ་ནི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་དེ་ཡི་ཚེ། དེ་ལ་ཁྲོ་བ་བསྟེན་པ་ཡིན་ན། གང་ཞིག་མི་གཞན་དག་ལ་འབྱོར་བ་ཕུན་སུམ་ཚོགས་པ་བྱུང་བ་དེ་ཡི་ཚེ། ཁྲོ་དེ་ལ། དེ་ལ་ཁྲོ་བ་སྐྱེ་བ་ཡིན་ན། བྱང་ཆུབ་སེམས་ནི་ག་ལ་ཡོད། ད་བྱང་ཆུབ་སེམས་ཟེར་ཡ་དེ་ད་ཕ་རི་སྤང་རྒྱུ་རེད་ཟེར་ད། འོ་འདི་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ལ་དཔེ་ཁྱོན་ནས་དྲི་མ་ཙམ་ཡང་ཡོད་མ་རེད། ད་ཁ་ཙམ་ཚིག་ཙམ་གྱི་ཐོག་ནས་ད་ཁོ་མ་གཏོགས་དེ་ནི་སེམས་གཏིང་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁྱོན་ནས་ལ་དྲི་མ་ཙམ་ཡང་ཡོད་མ་རེད་ཟེར་བ་རེད། བྱང་ཆུབ་སེམས་ནི་ག་ལ་ཡོད། སྔ་མ་སོ་སོ་གི་རྒྱུད་ལ་ཏོག་ཙམ་ཅིག་ཅུང་མ་འགྲོ་ཅིག་ཡོད་པ་ཡིན་ན་ཡང་ལམ་སང་ཉམས་འགྲོ་གི་རེད་ཟེར་ཏེ། དེ་ཟས་གོས་ལ་སོགས་པའི་རྙེད་པ་ཅུང་ཟད་ཙམ་སྟེ། ཅིས་འགྲོ་བ་ལ་མི་འདོད་ན། འོ་དེ། སེམས་ཅན་ལ་དེ་འདྲའི་བྱུང་འོང་དུས་གང་ལ་སོ་སོ་གི་མ་འདོད་པ་ཅིག་སེམས་ཅན་དེ་ལ་བྱང་ཆུབ་ཐོབ་པར་འདོད་པའི་གང་ཟག་དེ་གང་ཞིག་ཡིན། ཕར་ཕྱོགས་ལ་ཟས་གོས་གནས་མལ་ལ་སོགས་པའི་ཕུན་སུམ་ཚོགས་པ་བྱུང་ནས་མ་དགའ་བ་བྱེད། ད་དེ་ཡིན་པ་ཡིན་ན་བྱང་ཆུབ། ཁོ་བྱང་ཆུབ་ཐོབ་པར་འདོད་ཀྱི་ཡོད་ཡིན་ཟེར་དེ་འདྲའི་གང་ཟག་དེ་ད་ག་འདྲ་ཅིག་ཡོད་རེད། གང་ཟག་གང་ཞིག་གཞན་གྱི་འབྱོར་བ་ཕྲན་ཚེགས་ལ། གཞན་གྱི་འབྱོར་བ་དཔལ་འབྱོར་ལ་སོགས་པ་ཕྲན་ཚེགས་ལ་ཁྲོ་བ་དེ་ལ། འོ་དེ་ལ་ཁོང་ཁྲོ་སྐྱེས་བསྡད་པ་ཡིན་ན། འགྲོ་བ་མཐའ་དག་བྱང་ཆུབ་ལ་འགོད་འདོད་ཀྱི་བྱང་ཆུབ་ཀྱི་སེམས་ནི་ག་ལ་ཡོད། འགྲོ་བ་སེམས་ཅན་ཐམས་ཅད་ལ་བྱང་ཆུབ་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་བྱང་ཆུབ་ཀྱི་སེམས་ད་ལྟ་བའི་ཁྱོན་ནས་དྲི་མ་ཙམ་ཡང་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཉམས་པར་འགྱུར་བས། གལ་སྲིད་ཉི་མའི་སོ་སོ་གི་རྒྱུད་ལ་ཅིག་བྱང་ཆུབ་ཀྱི་སེམས་བཅོས་མའང་བཅོས་མ་མ་ཡིན་པ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཉམས་འགྲོ་གི་རེད། བྱང་ཆུབ་ཀྱི་སེམས་ཉམས་པར་འགྱུར་བས་གཞན་གྱི་རྙེད་བཀུར་ལ་ཕྲག་དོག་འབད་པས་སྤང་བར་བྱའོ། ད་དེ་རྒྱལ་ཚབ་རིན་པོ་ཆེའི་བཀའ་སློབ་དེ་རེད་ད། ད་ངེས་པར་དུ་གཞན་གྱི་འབྱོར་པ་ལ་ཡང་འབྱོར་པའམ་གཞན་ཕུན་སུམ་ཚོགས་ཡོང་དུས་གང་དེ་དང་དེ་ལ་དུས་ནམ་ཡང་ཕྲག་དོག་བྱེད་ཀྱི་ཡོད་མ་རེད། ཕྲག་དོག་དང་ཁྲོ་བ་དང་ང་རྒྱལ་དང་རྒྱགས་པ་ཟེར་བ་དེ་ཚོ་ཚང་མ་གཙོ་བོ་གཙོ་བོ་ཁོང་ཁྲོ་གི་ཆར་གཏོགས་འམ་ཁོང་ཁྲོ་གི་ཆ་ཤས་ཅིག་རེད་བ། འོ་དེ། འོ་དེ་ནི་ངེས་པར་དུ་དེ་ཚོ་དགག་དགོས་ཀྱི་ཡོད་རེད། ད་གཉིས་པ་མི་འདོད་པ་མེད་པར་བསམ་པ། ད་ཕར་ཕྱོགས་གང་ཟག་དེ་ལ་ཡང་ཕུན་སུམ་ཚོགས་པ་ག་འདྲ་ཅིག་བྱུང་བ་ཡིན་ན་དེ་ལ་མི་འདོད་པ་མ་བྱེད། མི་འདོད་པ་མེད་པར་བསམ་པ། དེ་ལ་གསུམ་འདུག་གཞན་གྱི་རྙེད་པ་ལ་ཕྲག་དོག་མི་རིགས་པ། ཕར་ཕྱོགས་ཀྱི་རྙེད་པ་རྒྱུ་དཔལ་འབྱོར་ལ་སོགས་པ་ཤུགས་ཆེན་པོ་ཆགས་འོང་དུས་གང་དེ་ལ་ཕྲག་དོག་བྱེད་ཀྱི་ཡོད་མ་རེད། ཕྲག་དོག་བྱས་ན་འགྲིག་གི་མ་རེད། རང་གི་ཡོན་ཏན་དོར་བར་མི་རིགས་པ། ད་དེ་ལ་ཕྲག་དོག་མང་པོ་བྱས་པ་ཡིན་ན་སོ་སོའི་ཡོན་ཏན་ཉམས་འགྲོ་གི་རེད། དེ་སོ་སོ་གི་ཡོན་ཏན་ཉམས་ན་སོ་སོ་དགའ་གི་མ་རེད་བ། འོ་དེ། རང་གི་སྡིག་པ་ལ་མྱ་ངན་བྱ་བར་རིགས་ཀྱི་གཞན་གྱི་དགེ་བ་ལ་ཕྲག་དོག་མི་རིགས་པ། ད་དངོས་གནས་དྲང་གནས་མ་དགའ་བ་བྱས་ན་སོ་སོ་གི་རྒྱུད་ཀྱི་སྡིག་པ་དང་ཁོང་ཁྲོ་དང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ཚོ་ལ་ད་ནི་ཕྲག་དོག་བྱེད་དགོས་ཀྱི་རེད། ང་རྒྱལ་བྱེད་དགོས་ཀྱི་རེད། དེ་ལ་ཁོང་ཁྲོ་ཟ་དགོས་ཀྱི་རེད། དེ་ལ་མ་དགའ་བ་བྱེད་དགོས་ཀྱི་རེད། གཞན་གྱི་ཕུན་སུམ་ཚོགས་པ་ལ་མ་དགའ་བ་བྱེད་ཀྱི་ཡོད་མ་རེད། བསླབ་བྱ་ཧ་ཅང་གི་དཔེ་ཟབ་པོ་འདུག་དང་པོ་ནི་གཞན་གྱི་རྙེད་པ་ལ་ཕྲག་དོག་མི་རིགས་པ་ནི། གང་ཟག་ཕ་རོལ་པོ་གི་དེ་ནི་དཔལ་འབྱོར་ལ་སོགས་པ་ལ་ཕྲག་དོག་མ་བྱེད། དེ་འགྲིག་གི་མ་རེད། དེ་ཕྲག་དོག་བྱས་པ་ཡིན་ན་སོ་སོ་སྐྱིད་པོ་ཡོད་མ་རེད། ཕྲག་དོག་ཟེར་ན་ཕྲག་ཟེར་ན་འདི་རེད། ཕྲག་པ། ང་ཚོ་གི་ཕྲག་པ་འདི་རེད། འདིའི་ཕྲག་པ་གཉིས་ཕན་ཚུན་འདི་ནི་ཅིག་ང་ཚོ་འདི་ནི་ཚུར་ཀ་བ་འདྲ་བོ་ཅིག་འདི་ནི་ཚུར་འོ་འདི་ནི་ཤིང་འདྲ་བོ་གཉིས་ཀྱི་བར་ལ་འདི་གཉིས་བཙུར་བསྡད་པ་ཡིན་ན། ད་སོ་སོ་བསྡད་དེ་གང་ལ་ཁྱོན་ནས་བདེ་པོ་ཡོད་མ་རེད་བ། ཡང་ན་ ཀྱང་འགྲོ་ནས་རྩིག་པ་འགྲོ་གཉིས་པར་རིས་ལ་འདི་འགུལ་སྐྱོད་ཁྱོན་ནས་རྒྱབ་ས་མེད་པ་བྱས་ནས་འདི་གཉིས་ཚུར་ཕན་ཚུན་བཙིར་ནས་བསྡད་བསྡད་པ་ཡིན་ན་ད་སོ་སོ་དཔེ་དཀའ་ལས་ཞེ་པོ་རེད་བ་ཡ། འདི་ཕར་ཚུར་འགུལ་སྐྱོད་ཁྱོན་ནས་རྒྱབ་མེད་ན་ཕྲག་པ་གུ་དོག་པོ་ཟེར་དེ་རེད། འོ་བྱས་ཙང་ང་ཚོ་གི་སེམས་ཀྱི་འཁྱེར་སོ་གི་ཕྲག་དོག་ཟེར་དེ་དེ་ལ་དཔེ་སྦྱར་ནས་གསུང་དགོས་རེད། ཁྱེད་རང་གི་ཕྲག་པ་གཉིས་པོ་དེ་རྩིག་པ་གཉིས་ཀྱི་པར་རིས་ལ་འདི་འདྲའི་འགུལ་སྐྱོད་ཁྱོན་ནས་རྒྱབ་ས་མེད། འདི་ནས་ཚུར་ཡར་བཙིར། འདི་ནས་ཚུར་ཡར་བཙིར། འདི་ནས་ཅིག་པར་རིས་ལ་ཁྱེད་རང་འདི་བསྡད་བསྡད་དགོས་དགོས་པ་ནི་ད་ཁྱེད་རང་དཔེ་མི་སྲིད་ཉིད་ཀྱི་དཀའ་ངལ་ཡོང་གི་རེད་བ་ཟེར། བྱས་ཙང་ཁྱེད་རང་གི་སེམས་རྒྱུད་ཀྱི་ཕྲག་དོག་དེ་དེ་ནང་བཞིན་ཅིག་ཁོ་དེ་དང་འདྲ་མཚུངས་ཀྱི་ཆ་ནས་ཕྲག་དོག་ཟེར་ནས་མིང་བཏགས་ཡོད་རེད། བྱས་ཙང་ག་རེ་རེད་ཟེར་དུས་གང་ལ་འདི་ནས་ཚུར་བཙིར། འདི་ནས་ཚུར་གཡས་གཡོན་གཉིས་ཀ་ནས་ཚུར་བཙིར་ཡོང་དུས་གང་ལ་ད་སོ་སོ་སེམས་ཁྱོན་ནས་སྐྱིད་པོ་ཡོད་མ་རེད་བ། དཔེ་དེ་ནང་བཞིན་སོ་སོ་གི་གཡས་ཕྱོགས་ཀྱི་མི་གཡོན་ཕྱོགས་ཀྱི་མི་དེ་ཚོ་ཕུན་སུམ་ཚོགས། དཔལ་འབྱོར་རམ་ཡོན་ཏན་གྱི་ཕུན་སུམ་ཚོགས་འོང་དུས་གང་ལ་ད་སོ་སོ་སེམས་ལ་ཡང་མ་སྐྱིད་པ་བཟོ་ནས་སོ་སོ་དཔེ་ཞེ་པོ་ཅིག་དེ་འདྲ་བྱས་བསྡད་པ་ཡིན་ན། དཀའ་ངལ་དེ་སོ་སོ་མྱོང་གི་རེད། སོ་སོ་མ་སྐྱིད་པ་བཟོ་དེ་ཕར་ཕྱོགས་ཀྱི་གཡས་ཕྱོགས་གཡོན་ཕྱོགས་ཀྱི་མི་དེ་ཚོ་གི་ཡོན་ཏན་དང་དཔལ་འབྱོར་དེ་ཚོ་མར་ཉམས་ནས་འགྲོ་གི་མ་རེད། སོ་སོ་གི་ཡོན་ཏན་ཉམས་འགྲོ་གི་རེད། སོ་སོ་གི་སེམས་པ་སྐྱིད་པོ་ཡོད་མ་རེད། འོ་ཚང་མ་དང་གྱོང་ཚང་མ་སོ་སོ་རག་གི་རེད། འོ་དེ། ཁ་སང་ང་ཚོ་དེ་ཀུ་རེ་ག་དེ་འོ་ངས་གིཕ་ཊི་ཁ་ཤས་ཡོད་རེད། ང་ཚོ་འོ་དེ་ནས་མཉམ་དུ་སྐད་ཆ་བཤད་དུས་ག་ལ་དེ་ཕྲག་དོག་དང་ཚོའི་སྐོར་ལ་ངས་ཁོ་ཚོ་ལ་དེ་འདྲ་དཔེ་བཞག་ཁོ་རང་ཚོ་ནམ་རྒྱུན་གྱི་ཕ་གི་ཀོ་རི་ཡ་ལ་དཔེ་ཅིག་ཡོད་རེད། ཕྲག་དོག་གི་དཔེ་ཅིག་ཕྲག་དོག་གི་དཔེ་དེ་ཁོ་རང་ཚོ་གི་ག་རེ་ག་རེ་ཟེར་གི་རེད། མི་གཞན་དག་གིས་ས་ཆ་ཉོ་ན། ངའི་གྲོད་ཁོག་ན། འོ་དེ་ནི་དཔེ་ང་དེ་དཔེ་མི་སྲིད་ཡག་པོ་མཐོང་སོང་། ག་རེ་རེད་ཟེར་དུས་མི་གཞན་དག་གི་ཅིག་ས་ཆ་དང་དེ་ནི་ཁང་པ་རྒྱབ་ས་དང་ད་དེ་ལ་སོགས་པའི་ས་ཞིང་ལ་སོགས་པ་དེ་འདྲའི་རྒྱ་ཆེན་པོ་ཉོ་འོང་དུས་གང་སོ་སོ་དགའ་གི་ཡོད་མ་རེད་ཟེར་གོ་ར། དོན་དག་དེ་རེད་བ་ཡ། ད་ཡིན་ན་མི་གཞན་དག་གི་ས་ཆ་ཉོ་བའི་སྐབས་ལ་སོ་སོ་གི་གྲོད་ཁོག་ན་ཟེར། འོ་ད་དེ་དངོས་གནས་ཡག་པོ་འདུག་བསམ་ངས། འོ། གཞན་མི་གཞན་དག་ཕུན་སུམ་ཚོགས་འོང་དུས་གང་ལ་སོ་སོ་མ་དགའ་བ་བྱས་ཡ་དེ་རེད། འོ་མི་གཞན་དག་གི་ས་ཆ་ཉོས་ཏེ་སོ་སོ་གི་གྲོད་ཁོག་ན་དེ་དཔེ་ཡག་པོ་འདུག་དངོས་གནས་དྲང་གནས་དཔེ་དེ་དཔེ་ཡག་པོ་འདུག་འོ་དེ་ཕྲག་དོག་དེ་ང་དཔེ་ཡག་པོ་འདུག་འོ་དེ་ཚོ་གོ་ཡ་བདེ་པོ་ར་སྤྲད་མི་གཞན་དག་ལ་བཤད་ན་ཡང་གོ་བདེ་པོ། འོ་དེ་འདྲ་རེད་འདུག་ཡ་ད་དེ། འོ་གཞན་ཡང་དེ་ནི་གང་འགྲོ་སོང་ད། འོ་གཞན་གྱིས་བརྙས་པ་ལ་ཕྲག་དོག་མི་རིགས་པ་དེ་དེ་རེད། གལ་ཏེ་དུས་དེ་ལས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། ཀུན་ཏུའང་དེ་ཁྱོད་ལ་སྨད་ན། ཅི་སྨྲ་བྱིན་རུང་དེས་ཅི་བྱ། ད་འདི་ག་རེ་གསུང་དགོས་རེད་ཟེར་དུས་གང་ལ། གལ་སྲིད་ཉི་མས། གལ་ཏེ། དེས་ཟེར་དུས་སྦྱིན་པའི་བདག་པོ་གང་ཡང་རུང་བ་གཅིག་གིས། སོ་སོ་གི་མ་དགའ་ས་དེ་ལ་ཟེར་ཏེ་སོ་སོ་གི་མ་དགའ་ས་གི་མི་དེ་ལ། ད་བརྙས་པ་ཁོ་ལ་ཡང་བརྙས་པ་ཅིག་སྤྲད་པ་ཡིན་ན། སྦྱིན་བདག་གང་ཡང་རུང་བ་ཞིག་གིས། ཕར་ཕྱོགས་སོ་སོ་མ་དགའ་ས་དེ་ལ་བརྙས་པ་ཅིག་སྤྲད་པ་ཡིན་ན། གལ་ཏེ་དེས་སྦྱིན་བདག་དེ་གིས་དེ་ལ་སོ་སོ་མ་དགའ་ས་དེ་ལ་རྙེད་དམ། བརྙས་པ་ཞིག་སྤྲད་པའམ། སྦྱིན་བདག་རང་གི་ཁྱིམ་ན་གནས། གལ་སྲིད་ཉི་མའི་གི་ཡང་སྦྱིན་བདག་དེ་གིས་ཕར་ཕྱོགས་སོ་སོ་མ་དགའ་ས་ལ་དམིགས་བསལ་གྱིས་མ་སྤྲད་པ་བྱས་ནས་དེ་གིས་ད་དཔེར་ན་དེའི་སྤྲད་བྱ་གི་རྫས་དེ་སྦྱིན་བདག་གི་ཁྱིམ་ན་ཡོད་པའམ། ཡང་ན་སྦྱིན་བདག་དེ་གིས་དེ་གི་ཅ་ལག་དེ་ཁྱེར་འགྲོ་ནས་ཕར་ཕྱོགས་སོ་སོ་མ་དགའ་ས་དེ་ལ་སྤྲད་པ་ཡིན་ན་ཡང་ག་རེ་བྱས་པ་ཡིན་ན་ཡང་ཟེར། འོ་དེ་ཟེར། སྦྱིན་བདག་ཁྱིམ་ན་གནས་གྱུར་པ། དེ་ལ་སྤྲད་པའམ་ཡང་ན་ཁོ་རང་གི་ཁྱིམ་ལ་དེ་འདྲ་གི་ཅ་ལག་དེ་ཡོད་པ་ཡིན་ན་ཡང་ཟེར། ཀུན་ཏུའང་དེ་ཁྱོད་ལ་སྨད་ན། ད་སྦྱིན་བདག་དེ་གིས་སོ་སོ་མ་དགའ་ས་གི་མི་དེ་ལ་ཅ་ལག་དེ་སྤྲད་པ་ཡིན་ན་འདྲ། སྦྱིན་བདག་གི་ཁྱིམ་ལ་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན། ཁྱེད་རང་ལ་དེ་ཅ་ལག་དེ་མེད་པ་དེ་གཅིག་པ་རེད། ཁོ་ལ་སྤྲད་པ་ཡིན་ན་ཡང་ཁྱེད་རང་ལ་ཐོབ་གི་མ་རེད། ཁོ་ལ་མ་སྤྲད་ནས་སྦྱིན་བདག་གི་ཁྱིམ་ལ་ཡོད་པ་ཡིན་ན་ཁྱེད་རང་ལ་མེད་པ་གཅིག་པ་རེད་མ་གཏོགས། དེ་གི་ཅ་ལག་དེ་ཁྱེད་རང་གི་ཡང་མ་རེད། ཁྱེད་རང་ལ་འབྲེལ་བ་ཡོད་མ་རེད། གལ་སྲིད་ནི་སྦྱིན་བདག་དེ་ཁོ་ལ་སྤྲད་ཡ་རེད་མ་གཏོགས་ཁྱེད་རང་ལ་སྤྲད་ཡ་མ་རེད། ད་དེ་ཅ་ལག་དེ་ཕར་ཕྱོགས་སོ་སོ་མ་དགའ་ས་དེ་ལ་སྤྲད་པ་ཡིན་ན་ཡང་འདྲ། སོ་སོ་སྦྱིན་བདག་གི་ཁྱིམ་ལ་ཡོད་པ་ཡིན་ན་དེ་ཁྱེད་རང་ལ་མེད་པ་གཅིག་པ་གཅིག་རྐྱང་རེད། ཁྱེད་རང་ལ་ཕན་ཐོགས་མེད་པ་གཅིག་པ་གཅིག་རྐྱང་རེད། ཀུན་ཏུའང་དེ་ཁྱོད་ལ་སྨད་ན། ད་ཁྱེད་རང་ལ་དེ་ཁོ་ལ་སྤྲད་པ་ཡིན་ན། འདི་སྦྱིན་བདག་གི་གལ་སྲིད་ཉི་མས་ཁོ་ལ་མ་སྤྲད་ནས་སྦྱིན་བདག་གི་ཁྱིམ་ལ་ཡོད་ན་སོ་སོ་གི་དེ་ཡིན་པ་ཡིན་ན་ཡང་ཏོག་ཙམ་རྒྱུ་མཚན་འདུག་དེ་མ་རེད་བ་ཡ། ཁོ་ཕར་ཕྱོགས་སྦྱིན་བདག་གི་ཁྱིམ་ལ་ཡོད་པ་ཡིན་ན་ཁོ་གི་ཡོད་པ་ཡིན་ན་ཁྱེད་རང་ལ་འབྲེལ་བ་ག་གེ་ཅིག་ཡོད་མ་རེད། འབྲེལ་བ་ཡོད་མ་རེད། དེ་ཡིན་ན་ཡང་སྦྱིན་བདག་དེ་གིས་དེ་ཅ་ལག་དེ་ཁྱེར་འགྲོ་བའི་སྐབས་ལ་ཁོ་ལ་སྤྲད་ཡོང་དུས་སྒང་ལ་དེ་ནི་སོ་སོ་ཚིག་པ་ཟ་ཡོང་དགོས་རེད་བ། ཁོང་ཁྲོ་ལངས་དགོས་རེད་བ། ཁོ་ལ་མ་སྤྲད་ནས་སྦྱིན་བདག་གི་ཁྱིམ་ལ་བཞག་ཡོད་པའི་སྐབས་ལ་ཁོང་ཁྲོ་དེ་ཟ་གི་ཡོད་མ་རེད། ཡིན་ཡ་དེ་ག་རེ་རེད་ཟེར། ཁོ་ལ་སྤྲད་ན་སྦྱིན་བདག་གི་ཁྱིམ་ལ་ཡོད་པ་ཡིན་ན་ཅ་ལག་དེ་ཁྱེད་རང་ལ་མེད་པ་གཅིག་པ་གཅིག་རྐྱང་རེད། ཀུན་ཏུ་དབང་དེ་ཁྱོད་ལ་མེད་ན། བྱིན་མ་བྱིན་རུང་ཡང་དེས་ཅི་བྱ། ཁོ་ལ་སྤྲད་ན་རེད། བྱིན་པ་ཟེར་ན་སྤྲད་པ་དེ་ཟེར་བ་ར། བྱིན་པ་གང་སྦྱིན་པ། ཁོ་ལ་བྱིན་པ་ཡིན་ན་ཡང་ཁྱེད་རང་ལ་ཕན་ཐོགས་ཡོད་མ་རེད། ཁྱེད་རང་ལ་གནོད་གི་ཡོད་མ་རེད། ཁོ་ལ་མ་བྱིན་པ་ཡིན་ན་ཡང་ཁྱེད་རང་ལ་ཕན་ཐོགས་ཡ་ཟིག་ཅི་ཡོད་མ་རེད། ཨེ་ནི་ཁོ་ལ་ད་ཁྱེད་རང་ཁོ་ལ་བྱིན་ན་མ་བྱིན་ན་ཁྱེད་རང་ཁོང་ཁྲོ་ཟ་དགོས་ག་རེ་འདུག་ཟེར་ཏེ། དེ་དངོས་གནས་རེད་འདུག་རེད་མི་འདུག་ཡ། རེད་བ་ཡ། ཁོ་ལ་སྤྲད་ན་མ་སྤྲད་ན་སོ་སོ་ལ་འབྲེལ་བ་ཡོད་མ་རེད། སོ་སོ་གི་དེ་ནི་མ་རེད། དེ་གི་ཅ་ལག་དེ་གི་སོ་སོ་ལ་ཕན་མི་ཐོགས་སྟངས་དེ་གཅིག་པ་རེད། དེ་ཡིན་ན་ཡང་དེ་ང་ཚོ་བསམ་བློ་འཁྱེར་སྟངས་ཟེར། བསམ་བློ་གི་འཁྱེར་སོ་ཟེར་ཡ་དེ་ཁྱད་མཚར་རེད་བ་ཡ། བསམ་བློ་བཏང་སྟངས་དེ། བས་ང་ཚོ་མི་གི་བསམ་བློ་བཏང་སྟངས་དེ་ཧ་ཅང་སྐྱོ་པོ། དངོས་གནས་རེད། འོ་དེ་རེད། ཡ། གལ་ཏེ་དགྲ་དེ་ཡིས་སྦྱིན་བདག་དེ་ལ། ཟས་གོས་སོགས་རྙེད་དམ་འོན་ཏེ་སྦྱིན་བདག་རང་གི་ཁྱིམ་ན་གནས་པར་གྱུར་པའི་ཟས་ནོར། ཟས་ནོར་ག་རེ་ཡིན་ཡང་རུང་། ཨ་ལས། འདི་གལ་ཏེ་དེས་ཟེར་དེ་ངས་དེས་ཟེར་དེ་ག་རེ་རེད་ཟེར་དེ་གང་ལ་སྦྱིན་བདག་ལ་སྦྱར་སོང་ད། དེ་སྦྱིན་བདག་ལ་སྦྱར་ཡ་རེད་མི་འདུག་དེས་ཟེར་དེ་གང་ལ་སོ་སོ་མ་དགའ་ས་བ་གི་དགྲ་དེས་གི་ཟེར། དེ་ལས་རྙེད་པ་ཏག་ཏག་རེད་འདུག་ད་ངས་དེ་འགྲེལ་བཤད་ལོག་པ་རྒྱག་གི་འདུག་དེ་ལས་རྙེད་པ་ཟེར་དེ་སྦྱིན་བདག་དེ་ལས་རྙེད་པ། འོ་ད་ག་རང་དེ། དེ་ངས་དེས་ཟེར་དེ་གང་ལ་གང་གི་བྱེད་སྒྲ་ཡོད་ས་གི་དེས་ཟེར་ཡ་དེ་སོ་སོ་མ་དགའ་ས་གི་དགྲ་དེས་ཟེར། སྦྱིན་བདག་དེ་ལས་རྙེད་པ་ཐོབ་པའམ། སྦྱིན་བདག་དེ་ལས་རྙེད་པ་མ་ཐོབ་ནས་སྦྱིན་བདག་ཁོ་རང་གི་ཁྱིམ་ལ་རྙེད་པ་ཡོད་པ། འོ་དེ་གི་དེ་སྒྲ་འཇུག་ས་སྔ་ཕྱི་གཉིས་པོ་དེ་ངས་གོ་རིམ་ལྡོག་ནས་ནོར་བ་བྱས་འདུག་དགོངས་དག་དེས་ཟེར་དེ་གང་ལ་དེ་སྒྲ་དང་པོ་བྱེད་སྒྲ་ཡོད་ས་དེ་དགྲ་དེས། དེ་ལས་ཟེར་དེ་གང་ལ་སྦྱིན་བདག་དེ་ལས་རྙེད་པ། འོ་དེ་ཐ་མ་དེ་སྦྱིན་བདག་དེ་སྒྲ་ཐ་མ་དེ་སྦྱིན་བདག་ལ་འཇུག་དགོས་ཀྱི་འདུག་འོ་དེ་ང་ནོར་ཤག་འོན་ཏེ་སྦྱིན་བདག་རང་གི་ཁྱིམ་ན་གནས་པར་གྱུར་པའི་ཟས་ནོར་ཡིན་ཡང་རུང་། གནས་སྐབས་ཀུན་ཏུའང་དུས་དང་གནས་སྐབས་ཐམས་ཅད་དུ། དེ་ཁྱེད་ལ་མེད་པར་འདྲ་ན། ཁྱེད་རང་ལ་མེད་པ་གཅིག་པ་རེད། འདྲ་ན་ཟེར་ཏེ་ཁྱེད་རང་ལ་མེད་པ་གཅིག་པ་རེད་བ། ཁོ་ལ་སྤྲད་ན་རེད། སྦྱིན་བདག་གི་ཁྱིམ་ན་ཡོད་པ་ཡིན་ན་ག་རེ་ཡིན་ན་ཁྱེད་རང་ལ་མེད་པ་གཅིག་པ་རེད་བ། དགྲ་ལ་བྱིན་ནམ་མ་བྱིན་ཡང་རུང་། ཕྲག་དོག་དེས་ཅི་བྱ། མི་རིགས་སོ། ཨ་ནི་ཁྱེད་རང་དེ་ནི་དགྲ་ལ་བྱིན་ན་རེད་མ་བྱིན་ན་རེད། དེ་ཁྱེད་རང་དེ་ལ་ཕྲག་དོག་ཟ་དགོས་ཡ་མི་འདུག་ཨ། དེ་ཡག་པོ་འདུག་ཨ། གཉིས་པ། ད་རང་གི་ཡུལ་དུ་དོར་བར་མི་རིགས་པ། ད་ཁྱེད་རང་དེ་འདྲ་མ་བྱེད། འོ་ཁོ་ལ་དེ་ནི་སོ་སོ་གི་མ་དགའ་ས་གི་དགྲ་དེ་ལ་ཡང་ཕུན་སུམ་ཚོགས་པའང་གཞན་དག་གི་ཁོ་ལ་ཡང་རྔན་པ་སྤྲད་པ་ལ་སོགས་པ་དེ་འདྲ་བྱས་ཏེ་ཁྱེད་རང་ཁོ་ལ་ཕྲག་དོག་མ་བྱེད་མ་གཏོགས་ཁྱེད་རང་གི་ཡོན་ཏན་མང་པོ་ཅིག་ཉམས་འགྲོ་གི་རེད། དེ་ཉམས་ན་འགྲིག་གི་ཡོད་མ་རེད་བ། རང་གི་ཡོན་ད་ང་ཚོ་སོ་སོ་ཉམས་ན། ད་དཔེ་དགའ་གི་མ་རེད་བ་དེ། སོ་སོ་ཉམས་ན་དགའ་གི་ཡོད་མ་རེད། སོ་སོ་གི་བསོད་ནམས་ཟད་ན་དགའ་གི་ཡོད་མ་རེད། སོ་སོ་མི་དགེ་བ་བསགས་ན་དགའ་གི། སོ་སོ་ལ་སྡུག་བསྔལ་བྱུང་ན་དགའ་གི་ཡོད་མ་རེད། ང་ཚོ་དགའ་གི་ཡོད་མ་རེད། ད་ཡིན་ན་ཡང་མ་དགའ་བཞིན་དུ་སོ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 ་ལ་སྡུག་བསྔལ་ཡོང་ཡ། སོ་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 གི་བསོད་ནམས་དེ་སོ་སོ་གི་མེད་པ་བཟོ་འཕྲོ་བརླག་བཏང་ཡ། འོ་དེ་ང་ཚོ་མང་པོ་བྱེད་ཡོད་རེད་བ་དེ། འོན་ཏེ། བསོད་ནམས་དང་ནི་དད་པའམ། རང་གི་ཡུལ་དུ་ཅིའི་ཕྱིར་དོར། བསོད་ནམས་དང་དད་པ་ལ་སོགས་པའི་རང་གི་ཡོན་ཏན་འདི་ཚོ་ག་རེ་བྱས་ནས་ཁྱེད་རང་འཕྲོ་བརླག་བཏང་གི་ཡོད། ཅིའི་ཕྱིར་འདོར། ག་རེ་བྱས་ནས་ཁྱེད་རང་བསམ་བཞིན་ཤེས་བཞིན་དུ་ཁྱེད་རང་གི་བསོད་ནམས་འདི་ཚོ་ཡ་ལམ་སང་རྫོགས་འགྲོ་ཡ། འཕྲོ་བརླག་བཏང་བཞག་ཡ། ཨ་ནི་ཁྱེད་རང་གི་དེ་ནས་དད་པ་ད་སྔ་མ་མི་གི་མ་དགའ་བ་མང་པོ་བྱས་བསྡད་པ་ཡིན་ན་ང་ལ་ཡིན་ན་མི་མ་དགའ་བ་མང་པོ་ཆགས་ཀྱི་རེད། ངའི་སེམས་ཡ་ཕར་ཕྱོགས་དེ་ལ་དགའ་བ་དང་དེ་ནི་མང་པོ་ཅིག་བག་ཆགས་སྡིག་སྐྱ་བཞག་དགོས་སོང་ཙང་འོ་དེ། བསོད་ནམས་དང་ནི་དད་པའམ། རང་གི་ཡུལ་དུ་ཅིའི་ཕྱིར་འདོར། རྙེད་པར་གྱུར་པ་མི་འཛིན་ལ། གང་གིས་ཁྲོ་བར་མི་བྱེད་སྨྲོས། འོ། རྙེད་པར་གྱུར་པ་མི་འཛིན་ལ། འོ་ད། ད་ཁྱེད་རང་དེ་དཔེ་དེ་ནི་མ་དགའ་བ་མང་པོ་ཅིག་བྱས་ན་ཁྱེད་རང་གི་བསོད་ནམས་དང་དད་པ་ལ་སོགས་པ་དེ་འདྲ་གི་དཔེ་དགེ་བའི་ཡོན་ཏན་མང་པོ་ཅིག་ནི་དེ་ནི་འཕྲོ་བརླག་འགྲོ་བཞག་གི་རེད། ཅིག་རྙེད་པ་ལ་སོགས་པ་དེ་ཚོ་ནི་ཁྱེད་རང་ལ་ཐོབ་གི་མ་རེད། ཨོ། དེ་འདི་གང་ལ་ད་གང་གིས་ཁྲོ་བར་མི་བྱེད་སྨྲོས། ད་ཁྱེད་རང་ངེས་པར་དུ་ཁོང་ཁྲོ་ཟ་ཡོད་མ་རེད། ཕྲག་དོག་བྱེད་ཀྱི་ཡོད་མ་རེད་མ་གཏོགས་ཁྱེད་རང་གི་བསོད་ནམས་དེ་རྫོགས་འགྲོ་གི་ཡོད་རེད། འོ་ད་དེ། འདི་གཞན་གྱི་རྙེད་པ་ལ་ཁྲོ་ཞིང་རང་ཉིད་རྙེད་པ་འདོད་ན། སོ་སོ་རྙེད་པ་འདོད། གཞན་གྱི་རྙེད་པ་ལ་ཁྲོ། དེ་ནི་བྱེད་པ་ཡིན་ན། རྙེད་པ་འབྱུང་བའི་རྒྱུ། རྙེད་པ་འབྱུང་བ་གི་རྒྱུ་ག་རེ་རེད། བསོད་ནམས། བསོད་ནམས་དང་དགེ་བའི་ལས་དེ་རེད། བསོད་ནམས་དང་ནི་ཁྱིམ་བདག་དད་པས་སྐྱོབ་པའམ། ཡང་ཨ་ལས་ཁྱིམ་བདག་དད་པས་སྐྱོབ་པ་ཅན། འོ་དེ་རེད་ཅག་ སོ་སོ་ལ་རྙེད་བཀུར་ཡོང་ཡ་དེ་ག་རེ་གཙོ་བོ་གཙོ་བོ་སོ་སོ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཡོང་གི་ཡོད་རེད། ཁྱིམ་བདག་དད་པ་ཅན་སོ་སོ་ལ་དགའ་པོ་ཡོད་དེ་ཉིད་ཀྱི་དེ་ནས་སྦྱིན་བདག་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད་བ། སྦྱིན་བདག་དད་པས་སྐྱོབ་པའམ། ཚུལ་ཁྲིམས་དང་ཐོས་པ་སོགས་རང་གི་ཡོན་ཏན་ཨ་ལས། ད་སོ་སོ་ལ་སོ་སོ་ཚུལ་ཁྲིམས་ཡག་པོ་སྲུང་། སོ་སོ་སློབ་སྦྱོང་ཡག་པོ་བྱེད། འོ་དེ་འདྲ་དང་། འོ་དེ་འདྲ་ལ་བརྟེན་ནས་ད་དེ་འདྲ་གི་ཚོགས་བསོད་ནམས་ཀྱི་ཚོགས་ད་དེ་འདྲ་མང་པོ་ལ་བརྟེན་ནས་སོ་སོ་ལ་ཡོང་གི་ཡོད་རེད་བ། རང་གི་ཡོན་ཏན་ཡིན་པས་ཁོང་ཁྲོ་དེས་དེ་དག་ཅིའི་ཕྱིར་འདོར། ཁྱེད་རང་ཁོང་ཁྲོ་ཟ་ན་དེ་ཚོ་ཚང་མ་འཕྲོ་བརླག་བཏང་བཞག་གི་རེད་ད། ཁྱེད་རང་ལ་རྙེད་པ་ཡོང་ཡ་དེ་འདོད་ཀྱི་ཡོད་རེད། རྙེད་པ་ཡོང་ཡ་འདོད་ཀྱི་འདོད་ཀྱི། རྙེད་པ་ཡོང་ཡ་གི་རྒྱུ་དེ་ག་རེ་རེད་ཟེར། བསོད་ནམས་དང་། སྦྱིན་བདག་དད་པ་ཅན་སོ་སོ་ལ་དགའ་ཞེན་གྱི་ཐོག་ནས་ཡོང་དགོས་རེད། ཁྱེད་རང་གི་ཚུལ་ཁྲིམས་དང་སློབ་སྦྱོང་ཡག་པོ་བྱས། འོ་དེ་འདྲ་བྱས་འོང་དུས་གང་ལ་དེ་ནི་ཁྱེད་རང་ལ་རྙེད་པ་དེ་ཡོང་གི་ཡོད་རེད་ཟེར། ཁྱེད་རང་ཁོང་ཁྲོ་བྱས་བཞག་པ་ཡིན་ན་དེ་གི་རྙེད་པ་གི་རྒྱུ་ཚང་མ་དེ་འཕྲོ་བརླག་བཏང་བཞག་གི་རེད། མེད་པ་བཟོ་བཞག་གི་རེད། དེ་ཡིན་ན་ཁྱེད་རང་ལ་རྙེད་པ་ཡོང་ཡ་ཡོད་མ་རེད་ཟེར། འོ། དེ་དག་ཅིའི་ཕྱིར་འདོར། ག་རེ་བྱས་ནས། རྙེད་པ་ཐོབ་པར་གྱུར་པའི་རྒྱུ་མི་འཛིན་པར། འོ་རྙེད་པ་གི་རྒྱུ་ད་ལྟ་འདི་ནི་འདུག་རྙེད་པར་གྱུར་པ་མི་འཛིན་ལ་ཟེར་ཏེ། རྙེད་པ་ཐོབ་པར་བྱེད་པའི་རྒྱུ་ཡི་གཙོ་བོ་བསོད་ནམས་དང་སྦྱིན་བདག་གི་དད་པ་འཕྲོ་བརླག་མ་འགྲོ་བ་དང་། རང་ཉིད་ཀྱི་ཚུལ་ཁྲིམས་དང་རང་ཉིད་ཀྱི་དེ་ནི་ཐོས་བསམ་སྒོམ་གསུམ་དང་སོ་སོ་གི་དགེ་བའི་བསོད་ནམས་ལ་སོགས་པ་སྲུང་སྐྱོབ་ཡག་པོ་བྱས་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་རྙེད་པ་ཡང་མང་པོ་ཐོབ་ཀྱི་རེད། ཡིན་ན་ཡང་རྙེད་པའི་རྒྱུ་དེ་ཏག་ཏག་ཅིག་སོ་སོ་གི་དེ་ལ་ཡང་བདག་འཛིན་ཉར་ཚགས་དེ་གཅེས་འཛིན་ཡག་པོ་མ་བྱས་པ་ཡིན་ན། རྙེད་པ་ཐོབ་པར་འགྱུར་བའི་རྒྱུ་མི་འཛིན་པར་འཇོམས་པ། རང་ཉིད་ལ་རྒྱུ་མཚན་གང་གིས་ཁྲོ་བར་མི་བྱེད་པ་སྨྲོས་ཤིག་འོ་དེ་གང་གིས་ཁྲོ་བར་མི་བྱེད་སྨྲོས། འོ། ད་ཁྱེད་རང་རྙེད་པ་ཐོབ་འདོད་ཡོད་པ་གང་ཞིག་ལ་རྙེད་པའི་རྒྱུ་ཚང་མ་དེ་ཁོང་ཁྲོའི་དབང་གིས་མེད་པ་བཟོས་སོང་། དེ་སུས་བཟོས་རེད། ཁྱེད་རང་གིས་མེད་པ་བཟོས་རེད། ད་གལ་སྲིད་ཉི་མའི་ཁོང་ཁྲོ་ཟ་ན་ཁྱེད་རང་ལ་ཁོང་ཁྲོ་ཟ་དགོས། གང་གིས་ཁྲོ་བར་མི་བྱེད་སྨྲོས། ག་རེ་བྱས་ནས་ཁྱེད་རང་ལ་ཁོང་ཁྲོ་ཟ། ག་རེ་ཟ་མི་ཟ་བ་བྱེད་དགོས་རེད། ངེས་པར་དུ་ཁྱེད་རང་ལ་ཁོང་ཁྲོ་ཟ་ན་ཁྱེད་རང་ལ་ཁོང་ཁྲོ་ཟ་དགོས་རེད། ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་མ་རེད་ཟེར། འོ་དེ་རྒྱུ་མཚན་གང་གིས་ཁྲོ་བར་མི་བྱེད་སྨྲོས་ཤིག་ཟེར། ཁྱེད་རང་བཤད་ཤོག་ཟེར། ད་ཁྱེད་རང་ལ་ངེས་པར་དུ་ཁོང་ཁྲོ་ཟ་དགོས་འདུག་ཟེར། ག་རེ་རེད་ཟེར་དུས་གང་གནོད་པ་ཚང་མ་ཁྱེད་རང་ལ་སྐྱེལ་སོང་ཟེར། ཁྲོ་ན་རང་ཉིད་ལ་ཁྲོ་བར་རིགས་སོ། གལ་སྲིད་ཉི་མས་ཟེར་དགོས་ད། ཇི་ལྟར་བྱས་ནས། འོ་གལ་སྲིད་ཉི་མས་ཁྱེད་རང་ངེས་པར་དུ་ད་ཅིག་ཁྱེད་རང་ཁོང་ཁྲོ་ཅིག་ཟ་དགོས་ཀྱི་ཡོད་པ་ཡིན་ན། ཁོ་ལ་ཁོང་ཁྲོ་ཟ་རྒྱུ་མ་རེད། སོ་སོ་ལ་ཁོང་ཁྲོ་ཟ་རྒྱུ་རེད། ག་རེ་བྱས་རེད་ཟེར་དུས་གང་ལ། ཕར་ཕྱོགས་དེ་ལ་རྙེད་པ་མཐོང་དུས་ཁྱེད་རང་ཅིག་དོན་དག་ཁྱོན་ནས་མེད་ནས་ཁོ་ལ་ཁོང་ཁྲོ་ཟ་དེ་རེད། ཁོ་ལ་ཁོང་ཁྲོ་ཟ་བ་ལ་བརྟེན་ནས་སོ་སོ་གི་དེ་ནས་བསོད་ནམས་དང་དེ་ནས་དཔེ་ཚང་མ་དེ་དེ་ནས་རྫོགས་བཅུག་བཞག་རེད། སོ་སོ་ལ་སྡུག་བསྔལ་ཡོང་ཡ་ཚང་མ་བཟོ་བཞག་རེད། བཟོ་མཁན་ཚང་མ་སོ་སོ་ཡིན་སོང་ཙང་སོ་སོ་ལ་ཁོང་ཁྲོ་ཟ་དགོས་ཀྱི་རེད། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་དེ་རེད། དེ་འདྲ་ཅིག་མ་གཏོགས་ཡང་དུས་ཚོད་འགྲོ་བ་སོང་དྲི་བ་མི་འདུག་ཨོ་ད་དེ་ཅི་དེ་ནས་ད་སང་ཉིན་གུང་སེང་ཡིན་ས་རེད། དེ་ནས་སང་ཉིན་གནངས་ཉིན་ཡང་ང་ཚོ་མཇལ་ཡོང་།